ད་ལྟ་Professor Jeffrey Hawkins སྔོན་མ་ཨ་མདོའི་ནང་ལ་ཕྱིན་པ་རེད། ཨ་མདོ་དང་ཁམས་དེ་བར་འགྲོ་དུས་ག་ལ་ཨ་ནི་ཁོ་རང་བོད་སྐད་དབུས་སྐད་རྒྱག་གི་རེད། དབུས་སྐད་བྱེད་དུས་ག་ལ་ཨ་མདོའི་ནང་འགྲོ་དུས་ག་ལ་ཨ་ནི་ཁོ་རང་གི་བོད་པ་དེ་ཚོ་སྐད་ཆ་བཤད་དུས་ག་ལ་ཁོ་ཚོ་བོད་སྐད་ཡག་པོ་དབུས་སྐད་དེ་ཡག་པོ་བྱས་གོ་གི་འདུག་བྱས་ཙང་ཁྱེད་རང་ཚོ་དབུས་སྐད་དེ་ག་འདྲ་དེ་གོ་ཡ་ག་འདྲ་བྱས་སོང་ཟེར་ནས་ཁོ་ཚོས་ཨོ་ང་ཚོ་VOA ལ་ཉན་གི་ཡོད་བྱས། དེ་ནས་ཨ་ནི་གཅིག་ཨ་མི་རི་ཀའི་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་འབྲས་སྤུངས་དགོན་པ་ལ་འགྲོ་བའི་སྐབས་ལ་ཨ་ནི་ད་ལྟ་འབྲས་སྤུངས་ཀྱི་སྐུ་ཞབས་དེ་ཚོས་ད་ཁོ་ཚོ་ག་ནས་ཡིན་པ་ཟེར་དུས་ཨ་མི་རི་ཀ་ནས་ཡིན་ཟེར་དུས་ཨ་ནི་ཁོ་རང་ཚོས་ད་ང་ཚོ་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་ཉན་གྱི་ཡོད་ད་ཐད་ཀར་གསུང་ཡ་དཀའ་ལས་ཁག་པོ་ཡོད་རེད་བ། བྱས་ཙང་ཁོ་ཚོས་འདི་གསུངས་འདུག་ག་ང་ཚོའི་བཞུགས་རྒྱང་བསྒྲགས་ཀྱི་མགོ་བཤད་ཡ་ཅིག་ཡོད་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ཡིན་ཟེར་ག་ཚོད་དེ་སྐུ་ཞབས་དེ་ཚོ་ཡོད་དེ་བྱས་ཙང་ངོ་ཁོ་ཚོས་ད་ཨ་མི་རི་ཀའི་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཁོ་ཚོས་བརྙན་དེ་ཚོ་ང་ཚོར་བསྟན་སོང་ང་དེ་དུས་སྙིང་རྗེ་པོ་ཞེ་དྲག་འདུག་འོ་དེ་གཅིག་ཞུས་ན་བསམ་གྱི། བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་འདི་ལས་རིམ་གཙོ་སྐྱོང་བ་འབྲུག་ཐར་རྒྱལ་ཡིན། ད་ལྟ་དབྱིན་ཇི་ལུང་པ་དབྱིན་ཇི་རྒྱལ་ས་ལོན་ཌོན་ནས་འདི་ལས་རིམ་འདི་གཙོ་སྐྱོང་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་མང་པོ་ཞིག་གིས་མཁྱེན་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཉེ་བའི་གི་ཨ་རི་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་བསྟུན་བྱས་ཨ་ནི་སྲིད་འཛིན་ཊམ་སླེབས་པའི་རྗེས་ལ་ཨ་ནི་ཨ་རི་གི་འགྲོ་སོང་བཏང་ཡག་གི་གནས་ཚུལ་མང་པོ་ཞིག་ལ་འགྱུར་བ་འགྲོ་ཡོད་དུས་དེ་དང་བསྟུན་བྱས་ཨ་རིའི་རླུང་འཕྲིན་ཁང་ཡིན་ན་འགྲིག་གི་འདུག་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་སྟངས་དེ་ད་ལྟ་ཅིག་གནས་སྟངས་གཞན་པ་ཅིག་ལ་འགྱུར་བསྡད་ཡོད་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་གཉིས་ཀྱི་གནས་ཚུལ་དེ་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་གི་བཙན་བྱོལ་ནང་གི་གསར་འགྱུར་གྱི་བརྒྱུད་ལམ་ཁག་ཡིན་ན་འགྲིག་གི་འདུག་ཨ་ནི་མ་འོངས་པའི་ཁ་ཕྱོགས་བ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ནང་ལོགས་ལ་ཨ་ནི་གླེང་མོལ་ཞུ་གི་ཡིན། ཨ་ནི་དེ་རིང་གི་གླེང་མོལ་གྱི་ལས་རིམ་འདི་ནང་ལོགས་ལ་ཨ་ནི་རྒན་འཕྲིན་ལས་སྙན་གྲགས་ལགས་ཕེབས་ཡོད། རྒན་འཕྲིན་ལས་སྙན་གྲགས་ལགས་འདྲ་བོ་ཆ་མཚོན་པ་ཡིན་པ་ཡིན་ན་ཨ་རིའི་རླུང་འཕྲིན་ཁང་ཐོག་མ་བཙུགས་དུས་ནས་ཨ་ནི་ཕར་ཕྱག་ལས་གནང་ལོ་མང་པོ་ཞེ་པོ་ཅིག་ཨ་ནི་ཕ་གི་ལ་ཕྱག་ལས་གནང་བྱས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ད་ལྟ་དུས་བབ་རྩོམ་སྒྲིག་པ་དང་ཨ་ནི་བོད་མི་མང་སྤྱི་འཐུས་པད་མ་མཚོ་ལགས་གདན་འདྲེན་ཞུས་ཡོད། ཨ་ནི་གསུམ་པ་དེ་ཨ་ནི་སྐུ་ཞབས་འཇིགས་མེད་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་འཇིགས་མེད་ལགས་ཆ་མཚོན་པ་ཡིན་ན། བོད་ཀྱི་ཆབ་སྲིད་བཙོན་ཟུར་ཅིག་དང་དམིགས་བསལ་གྱི་བོད་ནང་ལ་ཡོད་དུས་ནས་ཨ་ནི་རླུང་འཕྲིན་ཁང་སོགས་ལ་ཨ་ནི་གསན་མཁན་དང་གསན་གཟིགས་གནང་མཁན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ང་ཚོ་རླུང་འཕྲིན་འདི་གཉིས་ཀྱི་འཕེལ་འགྲིབ་དང་ཨ་ནི་མ་འོངས་པའི་གི་ཨ་ནི་བཙན་བྱོལ་ནང་གི་གསར་འགྱུར་བརྒྱུད་ལམ་ཁག་གི་ཤུགས་རྐྱེན་དང་ཁ་ཕྱོགས་དེ་འདྲ་མང་པོ་ཅིག་སྒང་ལ་གླེང་མོལ་ཞུ་ཡ་ཡིན། ཨ་ནི་ཚང་མ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་དེ་ངས་རྒན་འཕྲིན་ལས་སྙན་གྲགས་ལགས་བཀའ་མོལ་འདི་ཞུ་ཡ་ཡིན། བཀའ་འདྲི་ཞིག་ཞུ་ཡ་འདི་ཡིན། རྒན་ལགས་ཐོག་མ་དེ་ད་ལྟ་ཨ་རིའི་རླུང་འཕྲིན་ཁང་ལ་ཕྱག་ལས་དེ་ག་དུས་ཤིག་གནང་ཡིན་པས། འདི་དང་ཨ་ནི་ཨ་རིའི་རླུང་འཕྲིན་ཁང་ཐོག་མ་ཕ་གིར་བཙུགས་ཡ་གི་གནད་འགག་དང་དམིགས་ཡུལ་ཚོ་དེ་ག་འདྲ་འདྲ་ཆགས་ཡོད་ན། ལགས་སོ། ད་ང་ད་ཨ་རིའི་རླུང་འཕྲིན་ཁང་ལ་ད་ག་ཚོད་རེད། ཐོག་མར་ལས་ཀ་བྱས་དེ་1900་རེད། ད་90་ལོ་མཇུག་དེ་བར་ལ་འགོ་བཙུགས་རེད། འདི་ནས་ད་ཨ་རིའི་རླུང་འཕྲིན་ཁང་བཙུགས་ཡ་དེ་གཙོ་བོ་དེ་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ནས་ཨ་ནི་གྲོས་ཆོད་བཞག་ནས་ད་ད་ལྟ་བོད་ནང་ལ་ད་མ་གཞི་Voice of America ད་ཨ་རིའི་རླུང་འཕྲིན་ཁང་དེའི་ནང་ལ་སྔས་མ་རླུང་འཕྲིན་ཁང་དེ་ད་སྔས་མ་ནས་འགོ་བཙུགས་བཞག་པ་ཅིག་རེད། དཔེར་ན་1900་ཕལ་ཆེར་འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་ཨ་རིའི་རླུང་འཕྲིན་ཁང་དེ་འགོ་བཙུགས་པ་རེད། དེའི་སྐབས་དེ་ད་ད་ལྟ་སྐད་རིགས་སྡེ་ཚན་ཁག་དང་པོ་དེ་ཕལ་ཆེར་དབྱིན་ཇི་དང་ཨ་ནི་འཇར་མན་རེད་ཤག་དེ་ནས་ད་ཨ་རིའི་རླུང་འཕྲིན་ཁང་དེ་རྒྱ་སྐྱེད་ཕྱིན་ནས་ཕལ་ཆེར་སྐད་རིགས་སྡེ་ཚན་52་ཙམ་ཅིག་ཡོད་རེད། ད་གཙོ་ཆེ་ཤོས་དེ་དེ་རེད། ད་ལྟ་ཨ་རིའི་རླུང་འཕྲིན་ཁང་བཙུགས་ཡ་དེ་ད་དམར་ཤོག་རྒྱལ་ཁབ་དམར་ཤོག་ག་ཚོད་རེད། སྲིད་དབང་སྒེར་གཅོད་རིང་ལུགས་ཀྱི་རྒྱལ་ཁབ་དེ་ཚོའི་ནང་ལ་ད་རང་དབང་ལྡན་པའི་ག་ཚོད་རེད་ཅིག་གནས་ཚུལ་ ཆ་ཚང་བ་ཅིག་དང་གནས་ཚུལ་བདེན་པ་དེ་མེད་དུས་སྒང་ལ་ད་དཔེར་ན་དེའི་སྐབས་དེ་ད་རྒྱ་ནག་ཡིན་ན་རེད། ཨུ་རུ་སུ་ཡིན་ན་རེད། གཞུང་གི་གནས་ཚུལ་ག་ཚོད་རེད། གསལ་བསྒྲགས་བྱས་པ་ཡིན་ན་རེད། གཞུང་གི་གནས་ཚུལ་རྒྱང་བསྒྲགས་བྱས་པ་དང་གཞུང་གི་གསར་ཤོག་དེ་ཚོའི་ནང་ལ་མ་གཞི་ཅིག་གི་ཤེས་གནས་ཚུལ་བློ་གཟུ་བོར་གནས་པའི་གནས་ཚུལ་ད་དེ་འདྲའི་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་པ། དེ་དུས་སྒང་ལ་ད་ཨ་རིའི་རླུང་འཕྲིན་ཁང་བཙུགས་ཡ་དེ་དམིགས་ཡུལ་གཙོ་བོ་དེ་བོད་ནང་ལ་ག་ཚོད་རེད། ད་ང་ཚོ་བཙན་བྱོལ་ནང་ལ་ཡོད་པ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་མཛད་འཆར་དང་ཨ་ནི་བཙན་བྱོལ་གཞུང་དང་དེ་ནས་ཨ་ནི་བོད་ནང་གི་ད་གནས་ཚུལ། དེ་དུས་དང་པོ་ང་ཚོ་བཙུགས་དུས་གནས་ཚུལ་བོད་ནང་གི་གནས་ཚུལ་རག་ཡ་དཀའ་ལས་ཁག་པོ་རེད། ཡིན་ན་ད་གནས་ཚུལ་རག་ཡ་ད་རག་གི་ཡོད་རེད། བྱེད་དུས་སྒང་ལ་ད་གནས་ཚུལ་དེ་ཚོ་ང་རང་ཚོ་བོད་པ་ཚོ་ལ་ཕར་རྒྱང་སྲིང་བྱེད་ཀྱི་ཡོད་རེད། བོད་ཀྱི་གནས་ཚུལ་དེ་ཚོ་བོད་པ་ཚོ་ལ་ཕར་རྒྱང་སྲིང་བྱས། ད་བོད་ནང་གི་གནས་སྟངས་ག་རེ་ཡིན་མིན་ད་དེ་ཚོ་དུ་བྱས། ཨ་ནི་ད་འགོ་བཙུགས་ཡ་དེ་ཕལ་ཆེར་འདི་རེད། 1991་གི་ཕྱི་ཟླ་3་པའི་ཚེས་25་ལ་ཨ་ནི་ཨ་རིའི་རྒྱང་སྲིང་རླུང་འཕྲིན་དེ་དང་པོ་སྐར་མ་15འི་དུས་ཚོད་ལ་བྱས་འགོ་བཙུགས་པ་རེད། སྐར་མ་15འི་དུས་ཚོད་འགོ་བཙུགས་དུས་སྒང་ལ་ཨ་ནི་ད་སུ་རེད། བོད་ནང་ལ་ཕེབས་མཁན་ཚོས་ད་དེའི་སྐབས་དེ་ང་ཚོ་ལམ་སང་ད་བོད་ནང་ལ་ཕ་གིའི་ཉེན་ཁའི་ག་ཚད་ཡོད་མེད་ད་དེ་ཚོ་ཤེས་རྟོགས་བྱས་དཀའ་ལས་ཁག་པོ་རེད། ཡིན་ན་རྗེས་སུ་ད་ཨ་མི་རི་ཀའི་ག་ཚོད་རེད། ཡུལ་སྐོར་སྤྲོ་འཆམ་པ་དང་ཨ་ནི་ཡང་མཇུག་རྩ་བོད་སྒོ་ཕྱེ་ནས་ཨ་ནི་དམིགས་བསལ་གྱི་ད་ལྟ་སྐུ་ཚབ་ཚོ་ཕ་གིར་ཕེབས་པའི་སྐབས་དང་དེ་ཚོ་སྐབས་དེ་དུས་སྒང་ལ་ད་ང་ཚོ་རྒྱང་སྲིང་བྱས་པ་དེ་ཚང་མ་བྱས། ཨ་ནི་དམིགས་བསལ་གྱི་ད་ཆིག་སྟོང་ག་དུས་རེད་ཅིག་ལ་ད་ལྟ་སྐུ་མདུན་རྒྱལ་བ་རིན་པོ་ཆེ་ལ་དེ་ཨ་མི་རི་ཀའི་ད་ལྟ་གསེར་གྱི་གཟེངས་རྟགས་དེ་ཕུལ་དུས་སྒང་ལ་དེ་དུས་སྒང་ལ་ང་ཚོ་ད་རྦད་ཐད་ཀར་ཐད་གཏོང་བྱས་པ་རེད། ད་དེ་དུས་སྒང་ལ་རླུང་འཕྲིན་དང་བརྙན་འཕྲིན་གཉིས་ཆའི་ཐོག་ལ་དེ་བྱེད་དུས་སྒང་ལ་མཇུག་རྩ་དེ་པ་ང་ཚོས་མཐོང་སོང་། ཁམས་དང་ཨ་མདོའི་ནང་དེ་པ་ནས་གཉིས་བྱས་ཁོ་རང་ཚོའི་གཟུགས་མཐོང་བརྙན་འཕྲིན་གྱི་མདུན་དེ་ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་གཟིགས་ཡོད་རེད་པ། གཟིགས་དུས་སྒང་ལ་འོ་དེ་དུས་སྒང་ལ་བརྙན་འཕྲིན་གྱི་མདུན་དེ་ཁོ་ཚོ་ཕྱག་ག་ཚོད་རེད། ཕྱག་འཚལ། ཨ་ནི་སྨོན་ལམ་རྒྱབ་དེ་འདྲ་བྱེད་ཀྱི་འདུག་ང་མཇུག་རྩ་ང་ཚོ་དེ་ཚོ་བརྙན་པར་དེ་ཚོ་མཇུག་རྩ་རག་སོང་ང་། བྱེད་དུས་སྒང་ལ་ད་བོད་ནང་ལ་གཙོ་ཆེ་ཤོས་དེ་བོད་ནང་ལ་རེད། ཨ་ནི་དེ་ནས་ད་ཧི་མ་ལ་ཡན་རི་རྒྱུད་དང་ད་རྒྱ་གར་དང་འབྲུག་ཡུལ་དང་བལ་ཡུལ་དེ་ད་དེ་བ་རླུང་འཕྲིན་དེ་ཉན་གི་དགའ་རོགས་ཡོད་རེད། ད་སྔོན་མ་བཙན་བྱོལ་ནང་ད་དེང་སང་གང་ཞིག་ད་དེང་སང་ག་ཚོད་རེད་ཅིག་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ཚང་མ་འགྱུར་བ་ཞིག་འགྱུར་བ་ཞིག་ཐེབས་ཡོད་རེད་པ། དེའི་སྐབས་དེ་རེ་ཌི་ཡོ་ང་ཅི་ད་སྔོན་མ་གོང་དེ་མ་སུ་གཞིས་ཆགས་ལ་གུང་སེང་ཅིག་འགྲོ་དུས་སྒང་ལ་ཞོགས་ཀས་མི་ཚང་མས་རེ་ཌི་ཡོ་བཏང་ནས་བྷི་ཨོ་ཨེ་བཏང་ནས་ཞོགས་ཀས་ཁ་ཤས་ཅིག་ད་འདི་བྱེད་ཀྱི་འདུག་ཨང་། ཁོ་རང་ཚོ་ད་ཁང་པའི་དཀྱིལ་དེ་བཞག་རེ་ཌི་ཡོ་དེ་ཁང་པའི་དཀྱིལ་དེ་བཞག་མི་ཚང་མས་གོ་ཡ་དེ་འདྲ། འོ་དེ་འདྲའི་གནས་ཚུལ་དེ་འདྲ་མཐོང་སོང་ངས་དེ་སྐབས་དེ། ཨ་ནི་མི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། ད་གཙོ་ཆེ་ཤོས་དེ་བོད་ནང་གི་གཞིས་བྱེས་ག་ཚོད་རེད། གཞིས་ལུས་བོད་མི་རྣམས་ལ་བཙུགས་པ་ཡིན་ཙང་ད་གཞིས་ལུས་བོད་མི་རྣམས་ལ་དེ་དམ་དྲག་ཧ་ཅང་ཆེན་པོ་ཡོད་རེད། དུས་ལ་དམ་དྲག་ཡོད་མིན་ལ་མ་ལྟོས་པར་ཁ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 ་ལ་ཉན་མཁན་མང་པོ་ཡོད་པས། ཨ་ནི་ང་ཚོ་གནས་ཚུལ་དེ་འདྲའི་འབྱོར་སོང་དེའི་སྐབས་དེ། རེད་རེད། རྒན་ལགས་དྲི་བ་ད་ག་རང་ཅིག་ཞུ་གི་ཡིན། ལགས་སོ། ད་ག་ཏོ། ད་རྒན་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ཐོག་མར་བཙུགས་དུས་ནས་རྒན་ལགས་ཀྱིས་ཕ་གིར་ཕྱག་ལས་གནང་རེད་བ། རྒན་ལགས་ཕ་གིར་ཨ་རིའི་རླུང་འཕྲིན་ཁང་ལ་ལོ་ག་ཚོད་ལ་ཕྱག་ལས་གནང་ཡིན། དེ་བར་དུ་ལ་ད་འཕེལ་རྒྱས་འདྲ་བོ་ཞིག་ག་འདྲ་འདྲ་བོ་ཞིག་གཟིགས་སོང་། ད་ང་དང་པོ་འགོ་བཙུགས་དུས་ནས་བྱེད་དུས་སྒང་ལ་ཕལ་ཆེར་ལོ་30་ཙམ་ཞིག་ང་ཕ་གིར་ལས་ཀ་བྱས་པ་རེད། ད་དེ་ལོ་30་རིང་ལ་ད་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་པ་རེད། གང་ཟེར་ན་ང་ཚོ་ཐོག་མར་རེ་ཌི་ཡོ་དེ་རྒྱང་བསྒྲགས་འགོ་ཚུགས་དུས་བར་སྐར་མ་15་རེད་པ། དེ་ནས་སྐར་མ་30་ལ་སྤར་རེད། དེ་ནས་ཨ་ནི་ཞོགས་ཀའི་ཆུ་ཚོད་1་དང་དགོང་དག་ཆུ་ཚོད་1་སྤར་རེད། ཨ་ནི་དེའི་རྗེས་ལ་ཨ་ནི་བརྙན་འཕྲིན་འགོ་ཚུགས་རེད། ཨ་ནི་དེའི་རྗེས་ལ་ད་ཕེ་སི་བུག་དང་ད་སོ་ཤལ་མི་ཌི་ཡ་ག་ཚོད་རེད། སྤྱི་ཚོགས་ག་ཚོད་རེད། སྤྱི་ཚོགས་ཀྱི་ལམ་ལ། ལའོ་འདི་ཚོ་བྱས་ད་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། ད་བྱེད་དུས་ག་ལ་ད་ག་ཚོད་རེད། ཉེ་ཆར་སྲིད་འཛིན་ཊམ་གྱིས་ད་ཨ་རིའི་རླུང་འཕྲིན་ཁང་དང་དེ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གཉིས་སྒོ་བརྒྱབ་སྟེ་དངོས་གནས་བློ་ཕམ་ཆེན་པོ་ཞེ་དྲག་རེད། ཨ་ནི་གང་ཟེར་ན་བོད་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ད་དེ་བོད་ལ་འདི་རླུང་འཕྲིན་ཁང་དེ་གཉིས་ཀྱི་ཤུགས་རྐྱེན་ཆེན་པོ་འདི་འདྲས་ཅིག་ཡོད་ཙང་། ཨ་ནི་ཉེ་ཆར་སྲིད་འཛིན་ཊམ་གྱིས་ད་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་དང་ད་ལྟ་Voice of America སྒོ་རྒྱག་ཡག་གི་ཐག་གཅོད་བྱས་པའི་རྗེས་ལ་ཞི་ཅིན་ཕིང་གིས་དེ་ལ་དགའ་བསུ་ཞུས་སོང་། ལགས་ལགས། ཨོ་དགའ་བསུ་ཞུས་དུས་ག་ལ་ད་དཔེར་ན་སྔོན་མ་ང་ཚོ་རྒྱང་བསྒྲགས་བྱེད་དུས་ག་ལ་ད་ང་ཚོའི་རྒྱང་བསྒྲགས་དེ་བོད་ནང་ལ་ཉན་མཁན་ཞེ་པོ་ཅིག་ཡོད་ཙང་། རྒྱ་ནག་གཞུང་གི་རྒྱང་བསྒྲགས་དེ་ཞེ་པོ་ཅིག་ཡར་རྒྱས་དང་འགྲོ་སོང་མང་ང་དང་དེ་འདྲས་བྱས་པ་རེད་དུས་ལ་ཡིན་ན་ཁོང་ཚོ་དེ་ད་ཉན་མཁན་དང་དེ་འདྲས་ཕལ་ཆེར་ད་ལྟ་ལོ་འཇིགས་མེད་ལགས་དང་ཁོ་ན་གཉིས་ཀྱིས་ཕལ་ཆེར་མཁྱེན་གྱི་རེད་པ། ག་ཚད་ཡོད་མེད། རེད་རེད། ཐུགས་རྗེ་ཆེ་ལགས། ངེད་ཀྱིས་ད་ལྟ་པད་མ་མཚོ་ལ་བཀའ་འདྲི་འདི་ཞུ་བསམ་སོང་། པད་མ་མཚོ་ལགས་ཁྱེད་རང་ཐོག་མ་བཙན་བྱོལ་ནང་གི་ད་དཔེར་ན་ད་ལྟ་དུས་བབ་ཀྱི་རྩོམ་སྒྲིག་པ་ཞིག་གནང་གི་ཡོད་རེད་པ། དེ་ཡིན་དུས་ཐོག་མར་ཁྱེད་རང་ཨ་ནི་གསར་འགོད་པ་དང་དེ་འདྲའི་ཕྱག་ལས་ག་འདྲ་ཞིག་གནང་ག་དུས་གནང་ང་ཞིག་འགོ་བཙུགས་ཡིན་པའི་གཅིག་བྱས་ར། ཨ་ནི་བཙན་བྱོལ་ནང་གི་གསར་འགྱུར་གྱི་ད་གསར་འགྱུར་བརྒྱུད་ལམ་ཚོ་གི་ལས་འགན་གཙོ་བོ་དེ་ག་རེ་རེད། ཨོ་ལགས་སོ། འབྲུག་ཐར་ལགས་དང་ཨ་ནི་ཚང་མ་ལ་འཚམས་འདྲི་ཞུ། དེ་ནས་ད་ང་འདྲ་བོ་ཅིག་ཡིན་པས་ན་སྤྱིར་བཏང་གི་འདས་པའི་ལོ་བཅུ་གྲངས་ཅིག་ལ་ཡ་ད་ཅིག་གསར་འགྱུར་ལས་རིགས་དེ་ལ་ཡ་ལས་ཀ་བྱས་པ་རེད། ད་ལྟ་ཡིན་ན་མུ་མཐུད་ནས་བྱེད་བཞིན་པ་རེད། ད་ཡིན་ན་ཡང་སོ་སོ་རྒྱབ་ལྗོངས་དེ་ཅིག་གསར་འགོད་ཀྱི་ཅིག་རིག་པ་ལ་ཡ་སློབ་སྦྱོང་ཆེད་དུ་བྱས་བཞག་པ་དེ་འདྲ་གང་ཡང་མ་རེད། ང་ད་བོད་ནང་ནས་སློབ་སྦྱོང་བྱས། ཨ་ནི་ད་2006་ལོ་ལ་ཡ་རྒྱ་གར་སླེབས་ནས་ཡར་སླེབས་དུས་ཙ་ནས་ཨ་ནི་ཅིག་དམིགས་བསལ་གྱི་ཅིག་སོ་སོ་གསར་འགྱུར་ལས་རིགས་ལ་ཡ་ཞུགས་དགོས་བསམ་ཡག་གི་ཅིག་དམིགས་ཡུལ་དང་ཅིག་རེ་བ་དེ་འདྲ་གང་ཡང་མེད། ད་ཡིན་ན་ཡང་ད་སོ་སོའི་ལས་དང་སྨོན་ལམ་ཟེར་ན་རེད། སོ་སོ་ད་ཅིག་གསར་འགྱུར་གྱི་ལས་རིགས་དེ་ལ་ཡ་2010་ནས་བཟུང་ཨ་ནི་ད་དང་པོ་དེ་ལ་ང་རྒྱལ་སྤྱི་བོད་ཀྱི་ཆ་འཕྲིན་ཟེར་ནས་ང་རང་ཚོ་ཡང་ཅིག་དབྱིན་ཇི་དང་རྒྱ་ཡིག་དང་བོད་ཡིག་ཡོད་པའི་གི་ཡང་གསར་འགྱུར་ཁང་ཅིག་ཡོད་རེད། དེའི་ནང་ལ་ཡ་ཕྱག་ལས་ཀ་བྱས། ཨ་ནི་ཤམ་བྷ་ལ་བོད་ཡིག་དྲ་བ་ཟེར་ནས་ཡང་བོད་ཡིག་དྲ་བ་ཅིག་ཡོད་རེད། དེའི་གི་རྩོམ་སྒྲིག་ལས་རོགས་བྱས། དེ་འདྲ་བྱས་ནས་ལས་ཀ་བྱས་པ་རེད། ཨ་ནི་2013་ལ་ཡ་ཨ་ནི་བོད་ཀྱི་དུས་བབ་འཛུལ་བྱས། ཨ་ནི་ད་2018་ཀྱི་སྤྱི་ཟླ་གསུམ་པ་ནས་བཟུང་ད་ཅིག་བོད་ཀྱི་དུས་བབ་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པའི་གི་ལས་ཀ་དེ་ད་ལྟ་ཁུར་དང་འཁུར་བཞིན་པ་དེ་འདྲ་ཅིག་ཡིན། ཨ་ནི་ད་སྤྱི་ཡོངས་ཀྱི་ཆ་ནས་གསར་འགྱུར་ལས་རིགས་དང་གསར་འགྱུར་ཟེར་ཡ་འདི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ག་ཚོད་ཀྱི་གལ་ཆེན་པོ་རེད། དེ་ལ་འགན་ག་ཚོད་ཡོད་རེད་ཟེར་དུས། ཨ་ནི་ད་ང་ཚོ་ཧ་ལམ་ད་ཅིག་བཙན་བྱོལ་ནང་ཡོད་པ་ཅིག་ཡིན་ན་གསར་འགྱུར་ལས་རིགས་ཀྱི་ཅིག་ལས་འགན་དང་དེའི་གི་གལ་ཆེན་གྱི་རང་བཞིན་དེ་ཨ་ནི་ང་ཚོ་བོད་ནང་དང་བསྡུར་བ་ཡིན་ན་ང་ཚོ་གོ་རྟོགས་ཟེར་ན་མི་འདུག་ང་ཚོ་གི་ཅིག་མང་ང་གོ་ཡོད་རེད་བསམ་གི་འདུག་ལ། ང་ཚོ་ཅིག་ངོས་འཛིན་བསྟན་མ་སོང་ན་མང་པོ་ཅིག་ཐོབ་ཡོད་རེད་བསམ་གི་འདུག་ཨ་ནི་ཅིག་ད་ང་ཚོའི་ད་ཅིག་བཙན་བྱོལ་ནང་ལ་ང་ཚོ་མི་ཆེ་ཆུང་སུ་འདྲ་ཅིག་ཡིན་པའི་ནས་གསར་འགྱུར་གྱི་ལས་རིགས་དང་གསར་འགྱུར་བརྒྱུད་ལམ་དེ་ང་ཚོ་ཅིག་དམངས་གཙོ་གི་ཀ་བ་བཞི་པ་ཡིན་ཟེར་བ་ནང་བཞིན་གྱི་ད་དངོས་གནས་ཀྱི་ཅིག་གསར་འགྱུར་ལས་རིགས་དེ་གལ་ཆེ་ལུགས་དང་ལྷག་པར་དུ་དམངས་གཙོ་གི་སྤྱི་ཚོགས་ཅིག་ལ་མཚོན་པ་ཡིན་ན། དེ་དངོས་གནས་ཀྱི་ཅིག་དམངས་གཙོ་གི་ཀ་བ་བཞི་པ་དེ་ཆགས་བསྡད་ཡོད་རེད་ལ། ད་ཁོ་དེ་ང་རང་ཚོ་བོད་པའི་གི་གསར་འགོད་པ་ཚོ་གི་ག་ཚོད་ཀྱི་ང་རང་ཚོའི་ དམངས་གཙོ་གི་སྒྲོམ་གཞི་འདིའི་ནང་ལ་ཡ་ཨ་ནི་ཅིག་ཀ་བ་གསུམ་པ་གི་འགན་ཅིག་འཁྱོག་གི་ཡོད་ན་རེད་མེད་ན་རེད། གང་ལྟར་འགན་སྤྱི་ཡོངས་ཀྱི་ཆ་ནས་ངོས་འཛིན་དང་སྤྱི་ཡོངས་ཀྱི་ཆ་ནས་ད་དངོས་གནས་ཀྱི་ཅིག་འགན་ཧ་ཅང་གི་ཆེན་པོ་ཅིག་རང་དབང་ལུང་པའི་ནང་འགན་ཆེན་པོ་ཅིག་ལྷག་པར་དུ་ང་རང་ཚོ་བཙན་བྱོལ་བ་ཅིག་ལ་མཚོན་པ་ཡིན་ན། སོ་སོའི་གི་ཕ་ཡུལ་ལུང་པ་དེ་ལ་ཕར་རྒྱབ་བཞག་ནས་མིའི་ལུང་པ་ལ་རྐང་པ་གཉིས་བཙུགས་ནས་ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་དང་སོ་སོའི་སྐད་ཡིག་དང་རིག་གཞུང་དང་ཨ་ནི་ཅིག་ཁོར་ཡུག་དང་དེ་འདྲའི་གི་ཛ་དྲག་གནས་སྟངས་ཅིག་ལ་གདོང་ལེན་དང་ཉི་མ་རེ་རེ་གི་གསར་འགྱུར་དེ་ཁོ་ཅིག་ལ་ཕར་རྒྱབ་ལ་བལྟས་ནས་བྱེད་དགོས་ཡོད་དུས་ཨ་ནི་རྒྱ་ནག་གཞུང་གི་དམ་དྲག་དང་བཙན་གནོན་གྱི་འོག་ནས་ཨ་ནི་ང་ཚོས་ཅིག་ག་ཚོད་ཅིག་འགན་འཁྱེར་ཐུབ་ཀྱི་ཡོད་ན་བོད་ནང་གི་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱེད་ཡ། དེ་ང་ཚོ་སུ་ཡིན་ནའི་ཅིག་ངས་འགན་འདི་འདྲ་ཅིག་འཁྱེར་ཐུབ་ཀྱི་ཡོད་ཟེར་ནས་ལབ་ཐུབ་ལབ་ད་ཅིག་ལབ་མ་ཐུབ་ཡ་ཅིག་དང་ལབ་དགོས་ནའི་དངོས་གནས་ཧ་ཅང་གི་ཁག་པོ་རེད་ལ། ཨ་ནི་ང་ཚོ་ཅིག་འགན་ཆེ་ལུགས་ཀྱི་སྒང་ནས་བཤད་ན་ཧ་ཅང་ཆེན་པོ་རེད། ཡིན་ན་ཡང་མིའི་ལུང་པ་ལ་རྐང་པ་བཙུགས་བསྡད་མཁན་གྱི་གསར་འགོད་པ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ད་སོ་སོ་གི་འགན་དེ་ག་ཚོད་འཁྱེར་ཐུབ་ཀྱི་ཡོད་ཟེར་དུས་ལབ་ཐུབ་ཁག་པོ་ཅིག་དང་ཨ་ནི་དངོས་གནས་ཀྱི་ཅིག་ཁུར་འདོད་མེད་པ་མ་རེད་དེ་ཁུར་ཡག་གི་ཅིག་ག་རེ་ཟེར་བརྒྱུད་ལམ་དང་ཁུར་ཡག་གི་ཁོར་ཡུག་དེ་ཧ་ཅང་གི་དོག་པོ་ཞིག་ཆགས་ཡོད་རེད་བསམ་གྱི་འདུག་ད་བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱེད་ཡག་གི་ཟེར་ཡོད་ད། འོ་དེ་འདྲས་ཅིག་བསམ་གྱི་འདུག་ལ་མདོར་བསྡུས་ཞུས་པས་ན། ལགས་སོ་ཐུགས་རྗེ་ཆེ། ངས་ཨ་ཁུ་འཇིགས་མེད་ལ་བཀའ་འདྲི་འདི་ཞུ་ཡ་ཡིན། ཨ་ཁུ་འཇིགས་མེད་ལ་ཆ་མཚོན་པ་ཡིན་ན་ད། བོད་ནང་ལོགས་ནས་ཨ་ནི་ཆབ་སྲིད་ཀྱི་ཕྱག་ལས་མང་པོ་གནང་བྱས་ཡར་ཕེབས་རྒྱུ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཉེ་བའི་ཆར་ལ་ཡང་སྤྱི་ཚོགས་དྲ་ལམ་བརྒྱུད་བྱས། ཅིག་ཨ་རིའི་རླུང་འཕྲིན་ཁང་རེད། ཨེ་ཤ་ཡ་རླུང་འཕྲིན་ཁང་དེ་ཚོ་གིས་བོད་ནང་ལོགས་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད་མེད་ཀྱི་སྒང་ལ་མང་པོ་ཞིག་གསུངས་སོང་། འདི་ཡིན་དུས། དེ་ཚོ་གི་ད་བཙན་བྱོལ་ནང་གི་གསར་འགྱུར་བརྒྱུད་ལམ་ཚོ་གིས་བོད་ནང་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད་མེད་ཀྱི་དྲི་བ་གཅིག་བྱས། ཨ་ནི་ཨ་ཁུ་འཇིགས་མེད་ལགས་དམིགས་བསལ་གྱིས་བོད་ནང་ལོགས་ལ་ལོ་མང་པོ་ཅིག་བཞུགས་བྱས་ཨ་ནི་རྒྱ་གར་ལ་ད་ལྟ་ད་སུད་སི་ལ་ཕེབས། རྒྱ་གར་ནས་ཕེབས་སུད་སི་ལ་ཕེབས་ཀྱི་ཡོད་རེད་བ། བོད་ནང་གི་གསར་འགྱུར་གྱི་དང་ཨ་ནི་བཙན་བྱོལ་ནང་གི་གསར་འགྱུར་བར་གྱི་ཁྱད་པར་གཙོ་བོ་དེ་ག་རེ་གཟིགས་སོང་། རྣམ་པ་ལྷན་རྒྱས། འཚམས་འདྲི་བྱེད་ཀྱི་ཡོད། དེ་ནས་རེད། ད་རྣམ་པ་གཉིས་ཆ་གི་ད་གསུང་བཤད་གནང་སྟངས་དང་དེ་ནས་ང་ད་བོད་ནང་ལ་ཡོད་དུས་སྐབས་ད་ལྟ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཐེངས་དང་པོ་འདི་ད་ཉན་མཁན་ད་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་འདི་ཨ་རིའི་རླུང་འཕྲིན་ད་VOA་ད་བོད་ཆེན་པོ་འདི་ཆོ་རླུང་འཕྲིན་གྱི་ཉན་མཁན་དང་ལྟ་མཁན་ཡིན་པའི་ཆ་ནས་ངོས་ནས་ང་རང་གི་བོད་ནང་ལ་ཡོད་དུས་སྐབས་ཀྱི་མྱོང་ཚོར་ཟེར་དགོས་ན་དེ་འདྲ་ཟིག་བཤད་དེ་འདྲ་ཟིག་དཔེ་མཚོན་འདྲ་ཅིག་བྱས་ནས་བཤད་ཀྱང་ཡག་པོ་མེད་འགྲོ་བསམ་གི་འདུག་ད་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཐེངས་དང་པོ་ཉན་དུས་སྐབས་ད་1997་གི་ད་བོད་ཟླ་10པ་དེ་འདྲ་ཟིག་རེད། སྟོན་ཁ་ས་ང་ཚོ་གི་སྟོན་ཆོས་ཆེན་མོ་ཚོགས་ད་ཕྱིར་དེ་ང་ཚོ་ས་དཀར་ཞིག་ཐོག་ཟེར་གྱི་དེའི་མཇུག་ཟིག་ནས་ད་ང་ཡི་ཆུ་དཔལ་ལྡན་རྒྱལ་གི་འདི་ཨ་མདོ་སྐབས་ཀྱི་སྐར་མ་15་ཅན་གྱི་དེ་འདྲའི་གི་ཅིག་བཤད་གི་འདུག་ད་ཁོ་དཔལ་ལྡན་རྒྱལ་ཟེར་ཁོ་དེ་དུས་ལོན་ཌོན་ན་འདུག་འོ་དེ་འདྲ་ཟིག་རེད། དེ་འདྲ་གི་སྟེང་ནས་ད་ང་ཚོས་ཉན་ནས་ད་ང་ཚོ་ཚང་མ་བཤད་དེ་དེའི་སྐབས་དེ་ལ་ད་འདི་གྲྭ་བ་ད་ཁ་ཤས་ཀྱིས་ཉན་ནས་གོ་ཚར་ཁ་ཤས་གོ་མི་འདུག་དེ་འདྲ་ཟིག་རེད། ད་དེ་དུས་ད་དེའི་སྐབས་དེ་ལ་སྤྱིར་བཏང་གི་སྒྲ་གསལ་བོ་འདུག་སྤྱིར་བཏང་གི་སྒྲ་བདག་གི་སྟེང་ནས་ཉན་དགོས་འདུག་ང་ཚོ་སྒྲ་བདག་གི་སྟེང་གོ་དེ་ཧ་ལས་ཉན་བདེ་བོ་འགྲོ། ད་ཞི་ལྷག་དོན་དུ་འབྲོག་ས་སོགས་ནས་ཉན་ན་ཧ་ཅང་གི་སྒྲ་དྭངས་མོ་དེ་འདྲ་ཟིག་རེད། ད་གྲོང་ཁྱེར་ནང་ཡོང་ན་དེ་ཚོ་སྒྲ་ད་དེ་ཁིར་ཆུ་སྒྲ་ཚབ་འདྲ་བོ་ཟེར་གོ་ན་ད་དེ་འདྲའི་མང་པོ་ཡོང་གི་འདུག་དེ་ནས་གཅིག་ནས་ད་ཡོང་ད་དེ་དེའི་ནང་ང་ད་ཅིག་ང་ཚོ་ད་ཁམས་སྐད་ད་དབུས་གཙང་སྐད་ད་སོགས་དེ་ཅིག་ཡུན་རིང་པོ་འདྲ་ཡོད་པའི་ཆ་ནས་ད་ཁམས་སྐད་དེ་ཐེངས་མ་གཉིས་ཙམ་གོ་བསམ་སོང་། ད་གསལ་བོ་ཙི་དྲན་གི་མི་འདུག་དེ་འདྲའི་ཟེར་ཨང་ཀི་གཉིས་སྐར་མ་15་མི་འདུག་ད་དབུས་གཙང་སྐད་དེ་ཡུན་རིང་པོ་འགྲོ་འདུག་ད་ང་ཚོས་གོ་ན་མ་གོ་ན་དེ་ལ་ཨར་ཐག་འགྲོ་ཅིག་ཉན་དེ་འདྲ་བྱས་ཏེ་ད་དེའི་སྐབས་དེ་ལ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་རིམ་གཙོ་བོ་ང་ཚོ་ད་ཅིག་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཁམས་ལ་གསོན་པོ་ཡིད་བདེ་བཞག་ནོ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་གི་གསར་འགྱུར་བརྒྱུད་ལམ་མང་པོ་ཞིག་ཡོང་གི་རེད། ད་ལྟ་ཡིན་ན་འབྲོག་ཁ་ས་ད་མ་སྐད་མ་གོ་ན་ཨུ་ཚུགས་བྱས་ནས་ཉན་དུ་བྱེད་དགོས་རེད། དེ་ནས་ད་སྐད་གོ་ནོ་ཚོ་འགྲེལ་བཤད་རྒྱབ་ཡིག་ཐོག་ཡི་གེ་བརྒྱབ་དེ་འདྲ་མང་པོ་བྱེད་དགོས་རེད། འོ་དེ་བྱས་ནས་དེ་ནས་ད་རྒྱལ་སྤྱི་གི་གནས་སྟངས་མང་པོ་ཞིག་གོ་དགོས། དེ་ནས་རྒྱ་ནག་གི་ད་ཅིག་རྒྱ་ནག་གི་དམར་པོའི་གཞུང་གི་ཁུར་གིས་ང་ཚོ་ལ་དེ་ད་ཀྲུང་དབྱང་ཡིག་དེ་ཨར་དེ་ཟེར། དེ་ཀྲུང་དབྱང་གི་ལྟ་བ་ཅིག་གི་སྟེང་ནས་ཁྱབ་བསྒྲགས་ཡེད་དགོས་ནི་མ་ཡིན་པའི་གི་རྒྱ་ནག་གི་ཅིག་ཁོ་རང་ཚོ་ད་ངོ་གདོང་རོ་ཟེར་དགོས་ན་ང་ཚོ་མང་པོ་ཟིག་བསྡམས་བཞག་གོ་ནི་རེད། ད་དེ་ དེའི་གསར་འགྱུར་བརྒྱུད་ལམ་སོ་སོ་གི་སྟེང་ན་ད་དེ་པགས་པ་འདྲ་བཤུས་ནས་ཡོང་དགོས། དེ་ད་ང་ཚོས་ར་གསར་འགྱུར་ངོ་མ་མཐོང་དགོས་རེད། གོ་དགོས་རེད། རྒྱ་ནག་གི་ལོ་རྒྱུས་ར་དཔལ་འབྱོར་གི་གནས་སྟངས་ཨང་དང་པོ་ཡིན་ཟེར་གོ་ནི་ར། དམག་དོན་ཨང་དང་པོ་ཡིན་ཟེར་གོ་ནི་ར། ད་ཅིག་མང་པོ་ཟིག་གི་ཅིག་ཡ་མཚན་ཟེར་གོ་ནི་འཕེལ་རྒྱས་དང་གི་ཅིག་འཛམ་བུ་གླིང་གི་སྟེང་ཡར་འགྱོ་གི་ཟེར་དེ། ཡང་དེའི་གསར་འགྱུར་བརྒྱུད་ལམ་ནང་ནས་ད་ལྟ་ཆབ་སྲིད་དང་འབྲེལ་བ་མེད་ན་ར་དཔལ་འབྱོར་རྒྱལ་ནང་གི་གནས་སྟངས་དེ་ལ་གང་ལ་གང་འཚམ་ཧ་གོ་གི་ནི་དེ་འདྲའི་གི་གནས་སྟངས་ཟིག་རེད། དེ་ནས་ད་གཙོ་བོ་གལ་ཆེན་པོ་དེ་སྐྱབས་མགོན་རིན་པོ་ཆེ་ཚང་མཛད་པ་འཕྲིན་ལས། གཉིས་པ་ང་ཚོའི་བོད་དོན་གི་བོད་པ་གི་རྩ་དོན་འདི་ཅིག་རྒྱལ་སྤྱིའི་སྟེང་ལ་ག་ཚད་ཟིག་ཡར་འགྱོ་དགོས་ནི་ན། ད་བོད་པའི་རྩ་དོན་འདི་འཐབ་རྩོད་གི་ངོ་བོ་འདི་ཅིག་ག་འདྲ་ཟིག་འགྲོ་དགོས་ནི་ན། དེ་ནས་ཅིག་བཙན་བྱོལ་གི་ད་ཅིག་སྒྲིག་འཛུགས་སོ་སོ་དང་སློབ་གྲྭ་དགོན་སྡེ་སོ་སོ་གི་གནས་སྟངས་ཡང་ཕྲ་བོ་ཕྲ་བོ་གོ་གི་འདུག་ནས། ད་ཉིན་རེ་ཉིན་རེ་ཉན་བསྡད་ན་དེ་ལ་ཡང་ཅིག་ང་ཚོ་ལོ་སྐྱིད་གྲྭ་གང་ལ་གང་འཚམ་ལོ་འགོ་ནས་བཙན་བྱོལ་ཐོན་མ་མྱོང་ན་བཙན་བྱོལ་དེ་གང་ལ་གང་འཚམ་གི་རྒྱུས་མངའ་ཐུབ་གོ་ནས་དེ་འདྲའི་གི་གནས་སྟངས་ཟིག་འཕྲད་རེད། ད་ལྟ་རྒན་གི་དུང་སུ་སོང་སོང་། ད་འདི་དེ་རྗེས་ནས་ཏང་དེར་ཡ་ད་ངས་ད་ལྟ་ཚོགས་ཆེན་ཨ་རིའི་རླུང་འཕྲིན་ཁང་། ཨ་རིའི་རླུང་འཕྲིན་ཁང་དེ་ད་གསལ་བོ་སུ་དྲན་གི་མི་འདུག་དུས་ཚོད་ག་དུས་ཡིན་གསལ་བོ་དྲན་གི་མི་འདུག་ད་ཐེངས་དང་པོ་དེ་རྡོ་རྗེ་ཚེ་བརྟན་བཞག་གི་འདུག་ང་ཚོ་ཞོགས་པ་ཟིག་ང་ཡར་ལངས་མ་ལངས་ཅིག་མཚམས་ཟིག་ང་དེ་སྒྲ་སྡུད་འཕྲུལ་ཆས་བཟོ། སྒྲ་སྡུད་འཕྲུལ་ཆས་ཆུང་ཆུང་ཟིག་དེ་འཇར་པན་གི་ལས་ནས་དེ་འདྲ་གི་སྒྲ་སྡུད་འཕྲུལ་ཆས་ཡག་པོ་བཟོ། ད་དེ་ཉན་གྱི་ཏག་ཏག་བྱེད་དུ་ཉོས་ནས། དེ་བྱས་ནས་དེ་ནོག་གི་ད་བཞག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རྒྱག་གི་མི་འདུག་དེ་བར་དུ་འཇིག་ཉམས་ད་ནི་རྡོ་རྗེ་ཚེ་བརྟན་ད་ཡོད། རྡོ་རྗེ་ཚེ་བརྟན་སླེབས་སོང་། རྡོ་རྗེ་ཚེ་བརྟན་སྐད་ཆ་སྐད་བཤད་གི་འདུག་གསར་འགྱུར་དུ་བཤད་གི་འདུག་ཡ། དེ་ནས་བྱས་ནས་རྡོ་རྗེ་ཚེ་བརྟན་གི་སྔ་མ་ལྟར་ཉན་ནས་ད་བཞག་ནས་ད་ངས་དེ་ཉིན་གན་ཅི་ཡ་མི་འདུག་རྡོ་རྗེ་ཐོགས་མེད་ཟེར། ད་སྐད་མཁྲེགས་པོ་ཞེ་པོ་ཅན་འདུག་ཁམས་སྐད་ཀྱང་ཟེར་རེད། ད་རྡོ་རྗེ་ཐོགས་མེད་ད་རྡོ་རྗེ་ཚེ་བརྟན་གྱི་ད་ཐེངས་དང་པོ་དེ་གསར་འགྱུར་དུ་ཉན་ཡིན། ཨོ་དེ་འདྲའི་རོ་ཅིག་ཅིག་ནི་ང་ཡིན་ན་ཅིག་ད་རླུང་འཕྲིན་གི་ད་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་བི་ཨོ་གཉིས་ཀྱི་ནང་གི་ཉན་མཁན་གི་ཕལ་ཆེར་བོད་ནང་གི་ཅིག་ཙི་ག་ཅིག་སྔ་དྲི་དང་པོ་ཅང་པོ་ད་ཡིན་མ་རེད། གཉིས་པ་ཅང་པོ་བརྒྱབ་ན་ཕལ་ཆེར་ཡོད་ཀྱི་རེད་བསམ་བསམ་དེ་འདྲ་ཟིན་ད། དེའི་རྗེས་ནས་ད་དེ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གང་ལང་གང་ལང་མ་རེད། དེ་གཏམ་གླེང་ཞབས་པར་ལེ་ཚན་རེད། དེ་ནས་གསར་འགྱུར་གསར་འགོད་པ་བཅར་འདྲི་དང་ལེན་བོད་ནང་ནང་དེ་སྐབས་ལ། མཉམ་ཞུགས་མང་པོ་ཞིག་བྱས་མྱོང་ཡོད། ད་བི་ཨོ་ནང་ད་ལྟ་ཕྱོགས་ད་བྱས་མེད་མ་གཏོགས་ཙམ་མཉམ་ཞུགས་མང་པོ་གང་ལ་གང་འཚམ་བྱེད་ཐུབ་འོ་ནི་དེ་འདྲ་ཟིག་རེད། དེ་ནས་གང་ལང་དུ་ད་ང་ཚོ་བོད་ཟླ་བདུན་པའི་ནང་ས་གང་ལང་དུ་སོ་མ་འགོ་ཚུགས་ཀྱི་དེ་འདྲ་བྱས་སོང་། དེ་འདྲ་དེ་ནས་གང་ལང་དུ་ང་ཚོ་ད་བླ་བྲང་དགོན་པ་གི་རིགས་གྲྭ་ཆོས་ཐོག་ཟེར་གྱི་དེའི་སྐབས་སུ་ད་ང་ཚོ་ཁོམ་མ་ཁོམ་དེའི་སྐབས་སུ་ད་དེ་གང་ལང་གི་ད་དེའི་ལེ་ཚན་དེ་རྒྱང་སྲིང་བྱས་ནས་ཡོང་སོང་། ད་ང་ཚོ་དེའི་སྐབས་དེ་ལ་ད་དེ། བརྙན་འཕྲིན་ཡོད་མ་རེད། དགོན་པ་བླ་བྲང་དགོན་པའི་ནང་བརྙན་འཕྲིན་ཡོད་མ་རེད། ད་དེ་ཡང་བརྙན་འཕྲིན་དུ་དགོན་པ་ག་ར་རིག་ཉན་དགོས་མ་རེད། རྒྱ་ག་ར་རིག་ཉན་དགོས་མ་རེད། ད་དེ་དགོན་པའི་འགྲིག་ར་འགལ་དགོས་ནི་རེད། ད་རྒྱ་གི་ཁྲིམས་ར་འགལ་དགོས་ནི་རེད། ད་དེ་འདྲའི་རེ་བ་ཅིག་ཡོང་དུས་ད་ང་ཚོ་རོགས་པ་ཟིག་ག་དེ་བརྙན་འཕྲིན་སྟོན་པའི་ཟིག་འདུག་ད་དེའི་ནང་ང་ཚོ་ཡང་དེ་ཁ་ཕྱོགས་ནི་ད་དེ་ཅན་པོ་དེ་མི་དགའ་ན་ཡང་དགོན་པའི་ནང་སྐྱེ་བ་མ་རེད། དེ་འདྲ་བྱས་ཏེ་ཡང་ང་ཚོ་གང་ལང་ནང་དེ་བྱས་ནས་གང་ལང་གི་གསར་འགྱུར་བརྒྱུད་ལམ་དེ་ཡང་དེ་ནས་ཧ་ར་ག་འཛིན་ཏེ། ཨོ་ད་དེར་དེའི་བར་དེ་ནས་ད་རྒྱ་ནག་གི་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་དེ་ཆུང་གི་ད་དེ་འདི་སྒྲ་སྡུད་ཀྱི་ལམ་ཁ་དེ་ཧ་ལས་པ་གློག་སྒྲ་ར་དང་འདྲ་མི་འདྲ་བཏང་ནས་ཡོད་གི་སྐབས་ལས་ཤུགས་འཕྲད་རེད། སྐབས་ལས་དྲུག་སྒྲ་དེ་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་དེ་ནས་བི་ཨོ་གཉིས་ཀ་མཉམ་འཕྲིན་གྱི་ལམ་ནས་ལྟ་ཐུབ་སོང་བ་རེད། མཉམ་འཕྲིན་དང་ལམ་ནས་ཁོ་རང་ད་སྒྲ་སྡུད་ཉན་ས་བརྙན་འཕྲིན་ལྟ་ས་འདུག་གང་ལང་ས་བརྙན་འཕྲིན་ངོ་བོ་ནས་དེ་དེ་ནས་རྒྱང་བསྒྲགས་དེ་ཚོ་ད་དེ་ཁིར་གེ་ཡང་དེའི་སྟེང་ནས་གཞན་པ་གི་གཟུགས་མེད་ནུ་སྟེང་ནས་དེ་ཅི་འདི་བདུད་གླང་ཅན་པོ་དེ་རེད། བརྙན་འཕྲིན་བདུད་གླང་ཅན་པོ་དེའི་སྟེང་ནས་བདུད་གླང་བ་མ་ཆེ་ཅན་པོ་དེའི་སྟེང་ནས་ད་ཡོང་ནི་དེ་ནས་ད་ཡོངས་ཁྱབ་ཁྱབ་བསྒྲགས་ཧ་ལས་པ་ཟིག་འགྲོ་བ་རེད། ད་ཨ་མདོ་གི་ས་ཀ་ན་ཕལ་ཆེར་འབྲོག་པ་ཟིག་ས་ན་མེད་ས་ཡོད་ནི་མ་རེད་ཟེར་ནས་ཕལ་ཆེར་འདྲ་བོ་འདྲ་བོ་ཆགས་རེད། ད་ལྟ་ཉག་ལོག་གི་ཁྱོག་གི་བརྙན་འཕྲིན་དེའི་སྐབས་དེ་ལ་དེ་ཅི་ནས་ད་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་ད་ཧ་ལས་པ་ཡག་པོ་ད་ལྟ་ཐུབ་བ་ནི་ད་ལྟ་ཁོང་ཚོས་ལས་ཀ་ཟིག་བཞག་ནས་འབྲོག་པ་དེ་ཚོ་དེ་རེད། དེའི་སྐབས་དེ་ལ་ད་པདྨ་མཚོ་ར་འདི་ཆུ་ར་ཕལ་ཆེར་དེའི་སྐབས་དེ་ལ་རི་གོ་མེད་མི་ཤེས། ད་གང་ལྟར་དེ་རེད། ང་ཚོ་འབྲོག་པ་གི་རྟ་བཞོན་ནས་འགྲོ། རྟ་བརྙན་འཕྲིན་མེད་ས་ཆེ་བོ་ད་དེ་གློག་ར་ད་གི་མ་འདང་ས་ན་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་སང་ཉིན་དུ་མོ་ཟིག་གི་སྟོན་རྒྱུ་རེད་ཟེར་དུས་དེ་རིང་རྟ་བཞོན་ནས་རང་གི་འབྲོག་པ་ཆེ་བོ་སོང་ཁྱིམ་ཚང་ཟིག་སོང་དེ་ནས་དེ་བྱས་ཡོད་གོ། ད་དེ་རེད། གྲྭ་བ་ཆེ་བོ་ཡིན་ན་དེ་རིང་ངི་ནང་ན་དེ་བརྙན་འཕྲིན་སྟོན་ན་ད་དེ་ང་ཆོ་འཛིན་གྲྭ་གཅིག་པ་ཚང་མ་ཡོང་གོ་རེད། ད་དེ་ཡི་དུས་ད་དཔེར་ན་ཐ་མ་ཨ་རིའི་གསེར་གི་རྟགས་མ་ཟེར་གོ་འདོད་དེ་ཨ་རིའི་གསེར་གི་རྟགས་མ། འདི་གྲོས་ཚོགས་གསེར་གྱི་རྟགས་མ་དེ་ཕུལ་ནས་ཉི་མ་དེ་ཚོ་ད་དེར་ང་ཚོས་དེ་བལྟས་ད་བཞག་གོ། དེ་བལྟས་བརྙན་འཕྲིན་དེ་ང་ཚོས་ད་རུང་རྒྱ་ནག་གི་དེ་བར་དེ་བཀག་རྒྱུ་རེད་པ་ཟེར། སྣུམ་གློག་ཅན་པོ་དེ་རྒྱ་གི་དཔའ་གདོང་ཅན་པོ་སྣུམ་གློག་ཅན་པོ་བརྩི་བ་གྲ་སྒྲིག་ཡིན་དང་། དེ་ཡི་ད་དེ་ང་ཚོས་ད་དེ་ཤོག་བུ་དེ་ནི་མ་ང་ཚོས་ཤོག་བུ་ཤོག་བུ་བརྒྱབ་རེད། དེ་ཕལ་ཆེར་བོད་ཕྱི་ནང་གཉིས་ཆ་གི་དེ་གྲོས་ཚོགས་གསེར་གྱི་རྟགས་མ་དེ་ལ་ང་ཚོས་ཆི་ཟེར་དགོས་ནི་རེད། མཛད་སྒོ་བོད་ནང་ནས་བླ་བྲང་དང་བླ་བྲང་གི་ཤོག་བུ་དུ་མོ་དེ་ཕལ་ཆེར་བོད་ཕྱི་ནང་གཉིས་ཆ་བརྒྱབ་མ་སོང་། དེ་འདྲའི་ཤུགས་ཆེན་པོ་ང་ཚོས་ཤུགས་ཤོག་ད་ཅི་ཟེར་དགོས་ནི་རེད། ད་ཅིག་དེའི་ཕྱོགས་ནས་མང་བ་དེ་ཉིན་གང་བོ་ང་ཚོས་མཛད་སྒོ་ད་གན་བསྐྱངས་རེད། དེ་ནས་ང་ཚོས་ཚུར་རང་ཉེན་རྟོག་པ་དེ་ཚོ་ཐུག་རྒྱབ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 ་དང་ཉེན་རྟོག་པ་མེ་གསོད་རུ་ཁག་ད་དེ་ཚོ་ཚང་མ་ང་ཚོ་ཐུག་རྒྱག་གི་རྒྱག་གི་རྒྱག་ཐུག་རྒྱབ་དུ་མོ་ཟིག་བྱས་ནས་ང་ཚོ་ལམ་ཁང་ཡག་པོ་བྱུང་། དེ་ད་དུས་ཚོད་12་ཏག་ཏག་བོད་ནང་གི་དུས་ཚོད་12་ཏག་ཏག་གི་སྟེང་ནས་ད་ཐག་གཏོང་ཡོད་ཀྱི་ཟེར་དེ་བྱས་འདུག་དེ་དུས་ད་ཐག་གཏོང་ཡོད་ཀྱི་ཟེར་ཡོང་དུས་ད་དེ་ང་ཚོ་ད་ནང་ང་ཐོན་ནས་དེ་དུས་ཚོད་ཙི་གེ་ཐོན་མེད། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ནང་ང་ཅིག་ཉན་དེ་ཡིན་ན་ད་དེའི་སྐབས་ལ་ད་ཅིག་ཨ་རིའི་སྲིད་འཛིན་ཡོང་ཐུབ་ཀྱི་རེད་ཟེར་དེ་མོ་ཟིག་བཤད་གོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དེའི་སྟེང་ཟིག་སོང་དེ་མོ་ཟིག་ཡིན། དེ་ནས་ང་ཚོ་དེ་ས་ར་འཁོར་རེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཉན་གི་ཉན་གི་དེ་བི་ཨོ་གི་བརྙན་འཕྲིན་ལ་ཁ་བསྐོར་ད་ནི་ར་དེའི་སྐབས་དེ་ཐག་གཏོང་གི་མེད། ང་ཚོས་ད་ལྟ་དེ་རྒན་གི་བཤད་རྒྱུ་དེ་རེད། ད་ལྟ་འདི་ཕྱག་འཚལ་གོ་ཟེར་གོ་ནོ་དེ་ད་ལྟ་གི་དེའི་བརྙན་དེ་ང་ཚོ་འདི་ཆི་ཟེར་གོ་ནི་རེད། གློག་ཀླད་ད་འདི་ད་ལྟ་འདི་བདུད་གླིང་གཉིས་མཐུན་ནོ་དེ་དེའི་སྐབས་དེ་ལ་ང་ཅིག་གོ་ད་ཉ་ང་ཚོ་གློག་ཀླད་ད་དེ་བཞིན་མཐུན་ནས་བརྙན་འཁོར་དེ་ད་ང་ཚོ་ལག་རྩལ་ཇེ་མཐོ་སོང་ཚར། དེའི་ནང་གི་ས་ར་གློག་ཀླད་ནང་ཕབ་ལེན་བྱས། དེ་ནས་བརྙན་འཁོར་བཟོས་ང་ཚོས་དེ་ཁྱབ་ནས་པ་དེ་སྐབས་དེ་ལ་ང་འཇིགས་སྐྲག་གློག་བརྙན་བཟོ་གི་འཇུག་དེ་སྐབས་ད་གཙོ་བོ་ང་ཚོ་མི་མང་ཉན་པ་འགྲོ་ཁྲིད་ཀྱི་ད་དེ་ཡོད། ད་དེ་དེ་ཚོ་དེའི་སྐབས་དེ་ལ་ཤུགས་ཧ་ལས་པ་ད་ཅིག་ག་རེ་གོ་མཛད་པ་འཕྲིན་ལས་ཀྱི་ནང་ནས་དེ་འདྲའི་གི་ཅིག་ང་ཚོ་གནད་འགག་གི་སྐབས་དེ་འདྲའི་རེ་བ་ཧ་ལས་པ་ཡག་པོ་ཅིག་བྱུང་བ་རེད། དེའི་སྐབས་དེ་ལ་ད་དེ་ནས་ཅིག་བོད་ནང་ང་ཤུགས་རྐྱེན་ཆེ་ཤོས་དེ་ད་གསེར་གྱི་རྟགས་མ་ཡིན་པ་རེད། གཉིས་པ་དེ་ང་ཚོ་1997་ལོ། སྐྱབས་མགོན་རིན་པོ་ཆེ་ཐེ་ཝན་ན་ཕེབས་དུས་སྐབས་ཀྱི་གློག་བརྙན་ཟིག་སྐར་མ་ཕལ་ཆེར་15་ཟིག་ཡིན་ན་དེ་མོ་ཟིག་འོག་དེ་མོ་ཅན་ཟིག་བརྒྱ་སྟོང་ཟིག་བཏང་། ད་དེ་ནམ་ཟིག་ས་འོག་དུས་ཚོད་དྲན་གི་མི་འདུག་ད་དེའི་ཡང་དེའི་བརྙན་དུ་ང་ཚོ་བོད་ནང་ནས་ཕབ་ལེན་བྱས་ན་ད་དེ་གཉིས་ཀ་ད་ག་གི་ཅིག་ང་ཚོ་བོད་ནང་ནས་འོག་གི་ཤུགས་ཆེ་ཤོས་ཅིག་ཟིག་ག་ནས་ཤུགས་རྐྱེན་ཆེ་ཤོས་དེ་ཆགས། སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་ད་དེའི་སྐབས་དེ་ཆི་ཟིག་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་གི་རླངས་འཁོར་ད་འདི་སྐུ་ངལ་གསོ་བ་གི་སྐུ་སྲུང་དམག་གི་ད་ཐེ་ཝན་གི་སྐུ་སྲུང་དམག་གི་བ་གི་ཤུགས་ཆེན་པོ་དེ་འདྲ་ཞིག་རྒྱུག་གོ་ནོ་ད། དེའི་རྫ་ཆུ་ལ་མ་ཆུ་ལ་ཡི་དེ་ནི་བོད་པ་ཆོ་ར་དུ་མོ་དེ་རྒྱལ་དར་བཟང་རྩིབ་རིག་རྩིབ་ན་དགའ་བསུ་ཡི་རླངས་འཁོར་གི་རྫ་མ་ཆུ་ནི་ཆོ་གི་ཆུ་ལ་མ་ཆུ་ལ་ཡི་འགྱོ་གོ་ནོ། ད་དེའི་སྐབས་ད་གི་ད་ཅིག་ཆི་ཟེར་གོ་ནི་མིའི་སེམས་ཁམས་མ་ད་ཅིག་དམིགས་བསལ་ཚོར་བ་ཟིག་ད་སྤྲད་སོང་དེ་འདྲའི་གི་ཅིག་ད་མང་ང་ཟིག་ཡོད་ནི་རེད། ད་གནད་འགག་དེ་འདྲ་ཟིག་གི་སྟེང་ནས་ད་ང་རང་ཡིན་ན་ད་བོད་ནང་ནས་ལྟ་མཁན་ཟིག་ཡིན་པའི་ཕྱིར་ད་དེ་མང་སོང་གི་རེད། དེ་ཡི་དུས་ད་བཤད་ན་ཅིག་མང་པོ་མང་པོ་བཤད་ཀྱི་འདུག་ར། དེ་ཡི་དུས་དེ་ནས་ང་ཚོ་ཆི་ཟིག་རེད་ཟེར་ན་ད་ཅིག་བཤད་བཏང་ན་བསམ་སོང་ཡ། ང་ཚོ་བརྒྱུད་ལམ་མང་པོ་ཟིག་ང་ཚོས་ད་ང་ཚོ་བོད་ནང་ནས་དཀའ་ལས་མང་པོ་ཟིག་རྒྱག་དགོས་ར། གདོང་ལེན་མང་པོ་བྱེད་དགོས་དུས་གདོང་ལེན་དེ་ཚོ་ང་ཚོས་བཙན་བྱོལ་ནས་ང་ཚོ་གདོང་ལེན་དེ་ཚོ་བྱེད་དགོས་མ་རེད། སླ་མོ་སླ་མོ་བལྟས་ན་ལྟ་ཐུབ་ཀྱི་མི་འདུག་དེ་འདྲ་ཟིག་ཟེར། བོད་ནང་ནས་ད་ང་ཚོ་སྡུག་ག་ཐུག་འདུག་ནི་ད། ཐབས་ཟད་ཨ་ཐུག་འདུག་ནི་དེ་དུས་ད་ང་ཚོ་ཡང་དེ་ད་ལྟ་དེ་བདུད་གླིང་དུ་བདུད་གླིང་གི་རྗེས་ནས་ང་ཚོ་ད་ལྟ་སྐུ་ཞབས་གློག་ཀླད་ད་འདི་ཚོ་བཏང་ནས་ད་ང་ཚོ་VPN ད་དེ་ཚོ་སྒོ་ཕྱེ་ནས་ཡང་དེའི་ནང་ནས་ཐད་ཀར་གི་ལྟ་རྒྱུ། ཡང་དྲ་རྒྱ་བརྒྱུད་ནས་ང་ཚོ་ཡང་དེའི་བར་དེ་ལམ་ཁ་དུ་ལོན་རེད། ལམ་ཁ་ལོན་དུ་བྱས་ནས་དེའི་སྐབས་དེ་ཧྥ་ལུན་གུང་གི་རྩ་རླུང་སྒོམ་སྒྲུབ་པ་གི་ད་ལྟ་ཆབ་ཆེན་ནི་རེད། འདི་ཧྥི་གི་ཟེར་ཟེར་བ་རེད། ད་མཉེན་ཆས་བརྡ་གཏོར་སྤྱི་ཚོགས་ནི་ད་ང་ཚོ་བེད་སྤྱོད་བྱས་ནས་ད་ང་ཚོ་ད་དེའི་སྟེང་ནས་ད་ལྟ་ཨ་འགྲོ་གི་ནང་འཇོག་གི་ནི་རེད། ད་VPN ནས་ན་སྐུ་ཞབས་གི་སྟེང་འཇོག་གི་ནི་རེད། དེ་བྱས་ནས་ང་ཚོ་ད་བེད་སྤྱོད་བྱས་ནས་ང་ཚོ་མུ་ནས་ཡང་དྲ་རྒྱ་གི་བརྒྱུད་ལམ་བཏང་ནས་ཡང་དེ་བྱས་ནས་ཕྱི་ལོགས་གི་ད་ལྟ་དེ་བ་གི་འགན་འཛིན་རེད། འདི་ཆུང་གི་རྩོམ་སྒྲིག་པ་རེད། འདི་ཚོ་ནི་དེ་བ་གསར་ཁང་ལྟ་གོ་རེད། ནོར་ཝེ་སང་ལྟ་གོ་ནི་རེད། ད་ཨེ་ཤ་བཙན་བྱོལ་གི་བ་གི་ཚང་མ་ལྟ་ཐུབ་གོ་ནི་རེད། དེ་འདྲ་བྱས་ནས། ང་ཚོས་གཅིག་བོད་ནང་ན་ཡོད་དུས་སྐབས་ཀྱི་གནས་སྟངས་ར་དེ་ཚོ་ཚང་མ་དང་དེ་འདྲ་ཟེར། ད་ཤོག་གཙོ་བོ་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ན་རེད། ཨ་རིའི་ད་ཆེན་པོ་བི་ཨོ་ཟེར་གོ་ན་ཨ་རིའི་རླུང་འཕྲིན་ཁང་ཡིན་ན་རེད། ཧ་ལས་པ་གལ་འགངས་ཆེན་པོ་ཡིན་ན་རེད། ད་གསར་ཁང་གང་ཡིན་ན་གལ་འགངས་མི་ཆེ་ནི་ད་ཡོད་མ་རེད། ད་དེའི་ནང་ནས་ཀྱང་ང་ཚོ་ཐེངས་དང་པོ་འགྲོ་ང་ཚོ་བོད་ནང་གཅིག་སྒྲ་བརྙན་གཉིས་ཀྱི་ནང་ནས་གཅིག་ཆི་ཟེར་གོ་ནི་ཤུགས་རྐྱེན་ཐེབས་ཤུགས་གསར་ཁང་གཉིས་ཡིན་པའི་ཆ་ནས་ད་ལྟ་ང་ཚོ་ད་ང་རང་གི་ངོས་ཐད་ནས་ད་འདི་གཅིག་གི་གོད་ཆག་འདྲ་བོ་ཟིག་ངོས་འཛིན་བྱེད་དགོས་པར་ཆི་ཟེར་གོ་ན་དེ་འདྲ་ཟིག་ངོས་འཛིན་བྱེད་དགོས། མདོར་བསྡུས་བཤད་ན་དེ་མོ་ཟིག་ལགས་ལགས། ངས་ད་ལྟ་དེ་རྒན་འཕྲིན་ལས་སྙན་གྲགས་དང་པད་མ་མཚོ་དྲི་བ་དེ་གཅིག་པ་ཕུལ་ཡ་ཡིན། ད་རྣམ་པ་གཉིས་འདྲ་བོ་ཆ་མཚོན་པ་ཡིན་ན། ཅིག་ད་གསར་འགོད་པ་ཡི་ཕྱག་ལས་གནང་རེད། རྩོམ་སྒྲིག་པ་ཡི་ཕྱག་ལས་གནང་རེད། དཔེར་ན་ལོ་30་ཕྱག་ལས་གནང་ཡིན་གསུང་གོ་རེད། པད་མ་མཚོ་ད་ལོ་ཕལ་ཆེར་15་ཕལ་ཆེར་ཡིན་ན་དེ་འདྲའི་ཕྱག་ལས་གནང་ད། ལགས་ལགས་ལགས། ལོ་12་ཕྱག་ལས་གནང་ཡོད་འདུག་ད་དཔེར་ན་རྒན་ལགས་ང་གཉིས་ཁ་སང་བཀའ་མོལ་ཐུང་ཐུང་བྱུང་ས། བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱེད་དགོས་འདུག་ཅིག་མི་གཅིག་ལ་སེམས་ནང་གི་དཀའ་ངལ་དེ་ཧང་སང་ཤུགས་ཆེན་པོ་ཡོད་པ་ཞིག་གསར་འགོད་པ་ཅིག་ལ་ཆ་མཚོན་པ་ཡིན་པས་ན། དཔེར་ན་བོད་ནང་གི་དཔེར་ན་བོད་ནང་ལ་ས་བྱི་ཞི་རྒོལ་བྱུང་བ་ཡིན་པ་ཡིན་ན་རེད། བོད་ནང་རང་ལུས་མེར་སྲེག་གི་གནད་དོན་བྱུང་བ་ཡིན་ན་རེད། དེ་ཚོ་གི་གནས་ཚུལ་ཚོ་རྣམ་པ་ཚོ་གི་གནས་ཚུལ་ཚོ་མཁོ་སྒྲུབ་བྱེད་དུས་དཀའ་ངལ་དང་ཨ་ནི་དེ་ཚོ་ལ་ཡང་སོ་སོ་གི་ལུས་སེམས་གཉིས་ཀྱི་ཐོག་ནས་གདོང་ལེན་ག་འདྲ་ཞིག་གནང་གི་ཡོད་ན། ལགས་སོ་ལགས་སོ། ད་དེའི་སྐབས་དེ་ག་རེ་ཟེར་རེད། རང་ལུས་མེར་སྲེག་བཏང་པའི་ད་གནས་ཚུལ་མང་པོ་བྱུང་བ་རེད་བ། ད་དེའི་སྐབས་དེ་དངོས་གནས་ང་ཚོ་ལ་ དཔེ་མི་སྲིད་པའི་སེམས་གཅིག་ལས་ཀ་ཞོགས་ཀས་ལས་ཀ་འགྲོ་དུས་སྐབས་ལ་ཨོ་ད་དེ་རིང་ཕ་གིར་ལས་ཀ་ཕྱིན་ན་ད་རང་ལུས་མེར་སྲེག་བཏང་པའི་གནས་ཚུལ་མ་ཡོང་ཤོག་ཟེར་སྨོན་ལམ་རྒྱབ་འགྲོ་དུས་སྐབས་ལ་ད་དུང་ད་དེ་དུས་སྐབས་ལ་ཕལ་ཆེར་ཐོག་མ་དེ་ད་ལྟ་ཕ་གིར་ཡིན་པའི་ཁ་སར་ཨ་མདོ་ག་བ་རེད་ལ་ཀིརྟི་རེད་བ། ཀིརྟི་གི་སྐུ་ཞབས་ཅིག་གིས་རང་ལུས་མེར་སྲེག་བཏང་། དེ་ནས་བཟུང་སྟེ་ཨོ་ཐོག་མ་དེ་ལྡི་ལི་ལ་བྱུང་བ་རེད། ལྡི་ལི་ལ། རྒྱ་གར་རྒྱལ་ས་ལྡི་ལི་ལ་ད་ལྟ་ཐུབ་བསྟན་ལགས་ཟེར་ཁོ་རང་གིས་ཐོག་མ་དེ་ཁོ་རང་ཕ་གིར་ངོ་རྒོལ་བྱས་དེ་བྱེད་དུས་སྐབས་ལ་ཨ་ནི་ཡོན་ཚང་དུ་ཐོབ་རྒྱག་རྒྱག་ཁོ་རང་རྦད་དེ་མེར་སྲེག་བཏང་བ་རེད་པ། རང་ལུས་མེར་སྲེག་བཏང་། ད་དེ་བྱས་ནས་དེ་ཐོག་མ་རེད། ད་དེའི་རྗེས་ལ་ཨ་ནི་བོད་ནང་ལ་ད་ལྟ་ཨ་མདོ་རྔ་བའི་ནང་ལ་ད་མང་པོ་བྱུང་ཡོད་རེད་པ། དེ་བྱེད་དུས་སྐབས་ལ་ད་ང་ཚོ་དཔེར་ན་ད་ལས་ཀ་འགྲོ་དུས་སྐབས་ལ་ད་རང་ལུས་མེར་སྲེག་བཏང་མཁན་དེ་ཚོ་དཔེ་མི་སྲིད་པའི་མི་སེམས་ཤུགས་ཆེན་པོ་རེད་པ། དམིགས་བསལ་གྱི་གཞོན་སྐྱེས་རེད། དེ་འདྲས་ཡིན་དུས་སྐབས་ལ་དཔེ་མི་སྲིད་པའི་ཕངས་པོ་རེད་པ། མི་དེ་འདྲས་ཨ་ནི་མེད་པ་ཆགས་དུས་ད་ཡིན་ན་ཁོ་རང་ཚོས་ད་འུ་ཐུག་ནས་ད་རྒྱ་ནག་གཞུང་གི་ག་ཚོད་རེད་ཅིག་གི་བཙན་དབང་འོག་ལ་བསྡད་དུས་སྐབས་ལ་འུ་ཐུག་ནས་ད་འུ་ཐུག་པའི་ལས་ཀ་ཅིག་རེད། ཅིག་འཛམ་བུ་གླིང་གི་དེ་ལ་ཅིག་ག་ཚོད་རེད་རྒྱ་ནག་གཞུང་ལ་ཤུགས་སྣོན་རབ་བརྒྱབ་ཅིག་ནུས་པ་ཅིག་ཐོན་པའི་རེ་བ་བྱས་ནས་ཨ་ནི་དེ་རང་ལུས་མེར་སྲེག་བཏང་བ་རེད། ཡིན་ན། ག་ཚོད་རེད། དཔེ་དཀའ་ལས་ཁག་པོ་རེད་པ། དེ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་བོད་པ་ཚོ་རང་ལུས་མེར་སྲེག་ད་ག་སེ་བཏང་བ་རེད། ཡིན་ན་རྒྱལ་སྤྱིའི་ག་ཚོད་རེད་སྤྱི་ཚོགས་ནས་དེ་ལ་ཞེ་པོ་ཅིག་ཡིན་པ་དེ་ཁོ་རང་ཚོ་ནུས་པ་ཐོན་ཡག་གི་ལས་ཀ་དེ་འདྲའི་ཕལ་ཆེར་བྱེད་ཐུབ་ཡོད་མ་རེད། དེ་དུས་སྐབས་ལ་དེའི་སྐབས་དེ་ད་དཔེ་མ་སྲིད་པའི་བློ་ཕམ་གྱི་གནས་ཚུལ་ཞིག་རེད། རེད། རྒན་ལགས་དེ་ཚོ་གིས་ཉིན་རེ་ཉིན་རེ་ཕྱག་ལས་གནང་དུས་དེ་ཚོ་ལ་གདོང་ལེན་ག་འདྲ་ཞིག་གནང་གི་ཡོད་ན། ད་གདོང་ལེན་ད་གནས་ཚུལ་དེ་ང་ཚོ་རྒྱང་བསྒྲགས་བྱེད་དགོས་རེད་པ། ལའང་གནས་ཚུལ་དེ་གནས་ཚུལ་ག་ཚོད་རེད་ད། ང་ཚོ་གསར་འགོད་ཀྱི་དང་པོ་སྔོན་མ་སློབ་སྦྱོང་བྱེད་དུས་ནས་མ་གཞི་VOAགི་དེ་ཅིག་ཡོད་རེད། སྒྲིག་གཞི་ཅིག་ཡོད་རེད། སྒྲིག་གཞི་དེའི་ནང་ལ་གསར་འགྱུར་དེ་ད་ཡག་ག་ཡིན་ན་རེད། སྡུག་ག་ཡིན་ན་རེད། ཡག་ཉེས་གཉིས་ཆ་རྒྱང་བསྒྲགས་བྱེད་དགོས་ཀྱི་རེད། བྱེད་དུས་སྐབས་ལ་ད་གསར་འགྱུར་རེད། དམིགས་བསལ་གྱི་ཨ་མི་རི་ཀའི་ནང་ལ་ད་མང་ཆེ་ག་ཚོད་རེད་ཅིག་གནས་ཚུལ་དེ་ཚོ་མི་གསོད་ཁྲག་སྦྱོར་བྱུང་བ་དང་དེ་འདྲ་ཡིན་ན་ལམ་སང་གསར་འགྱུར་བྱས། ཡང་དངོས་གནས་ཀྱི་ཞི་བདེའི་ལས་འགུལ་སྤེལ་མཁན་དེ་ཚོ་ལ་ཡང་གསར་འགྱུར་མེད་པས་དེ་འདྲས་ཀྱི་ག་ཚོད་རེད་ཅིག་མཐོང་སྣང་མཐོང་ཚུལ་རབ་ཅིག་ཡོད་རེད། ཡིན་ན་ད་ང་ཚོའི་དེའི་སྐབས་དེ་ད་རྒྱང་བསྒྲགས་ཅིག་བྱེད་ལུགས་རེད། ད་ག་ནང་བཞིན་ང་རང་ཚོའི་མི་སྒེར་དུས་དུས་ག་ལ་VOAལ་ང་ཚོའི་གསར་འགྱུར་ལས་ཁང་ཅིག་ཡོད་རེད། དབྱིན་ཇིའི་གསར་འགྱུར་ལས་ཁང་ཅིག་ད་དབྱིན་ཇིའི་གསར་འགྱུར་ལས་ཁང་དེའི་ནང་ལ་གནས་ཚུལ་དེ་སྤྲད་དུས་ག་ལ་ཨ་ནི་དེ་VOAགི་ད་ལྟ་སྡེ་ཚན་52། ད་ང་ཡོད་དུས་ཀ་52ཙམ་ཅིག་ཡོད་རེད། ད་སྐད་རིགས་སྡེ་ཚན་དཔེར་ན་ཝེ་ན་མི་སི་ཡིན་ན་རེད། ཀམ་བོ་ཌི་ཡན་དང་ད་ལའོ་སི་དང་རྒྱ་ནག་རྒྱ་སྐད་སྡེ་ཚན་དམིགས་བསལ་གྱི་ང་ཚོས་ད་བོད་ཀྱི་ནང་གི་གནས་ཚུལ་དེ་དེ་འདྲའི་བྱུང་དུས་ག་ལ་རྒྱ་སྐད་སྡེ་ཚན་ལ་སྤྲད་ཀྱི་ཡོད་རེད། ད་རྒྱ་སྐད་སྡེ་ཚན་གྱི་ཕ་གིའི་རྒྱ་སྐད་སྡེ་ཚན་ལ་ད་ལྟ་ཁོངས་གཏོགས་གཉིས་ཡོད་རེད། མན་ཌ་རིན་ཟེར་ཡ་གཅིག་དང་ད་དེ་ནས་ཁན་ཊོ་ནི་སི། ཁོང་ཚོ་སྡེ་ཚན་གཉིས་ཆ་ལ་ང་ཚོ་སྤྲད་ཀྱི་ཡོད་རེད། ཨ་ནི་རྒྱ་སྐད་སྡེ་ཚན་གང་ཟེར་ན། ད་རྒྱ་སྐད་སྡེ་ཚན་དེ་རྒྱ་ནག་ནང་ལ་དེ་རྒྱང་བསྒྲགས་བྱེད་ཀྱི་ཡོད་རེད། ཁོང་ཚོའི་ཡང་དམིགས་ཡུལ་གཙོ་བོ་དེ་རྒྱ་ནག་རེད། ད་རྒྱ་ནག་མི་མང་གིས་བོད་ཀྱི་གནས་ཚུལ་ག་རེ་ཡིན་མིན་དེ་ཤེས་རྟོགས་བྱེད་ཡ་གནད་འགག་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ང་ཚོས་རྒྱ་སྐད་སྡེ་ཚན་ལ་སྤྲད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དབྱིན་ཇིའི་གསར་འགྱུར་ལས་ཁང་ལ་སྤྲད་དུས་ག་ལ་ད་སྐད་རིགས་ 52་ཙམ་ཅིག་ནང་ལ་དེ་རྒྱང་བསྒྲགས་འགྲོ་གི་ཡོད་རེད། བྱེད་དུས་སྒང་ལ་ད་བོད་ནང་གནས་ཚུལ་ག་རེ་ཡིན་པ་དེ་རྒྱང་བསྒྲགས་ད་ལྟ་སྐད་རིགས་གཞན་དག་ནས་རྒྱང་བསྒྲགས་བྱེད་དུས་སྒང་ལ་ད་ཁྱབ་ཆེན་པོ་ཞེ་དྲག་རེད། དེ་ཚོ་ད་ནུས་ཤུགས་རབ་ད་ཏན་ཏན་ཐེབས་ཡོད། ཡིན་ནའང་ད་ཁ་ཡོད་ལག་ཡོད་ཀྱི་རྡོག་རྡོག་རབ་འདི་རེད་ཟེར་ཡ་ང་ཚོས་དེ་དུས་སྒང་ལ་བསྟན་ཡག་གང་ཡང་ཡོད་མ་རེད་པ། ཡིན་ནའང་གནས་ཚུལ་དེ་ཁྱབ་ཆེན་པོ་ཞེ་དྲག་རེད། ལགས་སོ། ཐུགས་རྗེ་ཆེ། པད་མ་མཚོ་ལགས་ངའི་དྲི་བ་ད་ག་རང་ཡིན། ལའོ། ད་ཁྱེད་ཀྱིས་སོ་སོ་གསར་འགྱུར་ལས་རིགས་དེ་ལ་ཞུགས་ནས་ད་ད་ལྟ་བར་གྱི་སོ་སོའི་ཚོར་བ་ཆེ་ཤོས་དང་གདོང་ལེན་གང་ཡིན་ཟེར་དུས། ད་ང་ག་དུས་ཡིན་ནའི་སྤྱིར་བཏང་གི་གསར་འགོད་པའི་ལས་རིགས་ཟེར་བ་དེ་ལས་རིགས་ཀྱི་ཁྲོད་ནས་ཉོབ་སྣང་མེད་རྒྱུ་ཅིག་ཉི་མ་ཉི་མ་ལ་ཡ་མི་གསར་བ། ཉི་མ་ཉི་མ་ལ་གནས་ཚུལ་གསར་བ། ཉི་མ་ཉི་མ་ལ་ཡ་ཅིག་གདོང་ལེན་གསར་བ་དེ་འདྲ་ཡོད་དུས་ནས་སྤྱིར་བཏང་གི་ལས་རིགས་དེ་ཉོབ་ཏོ་དེ་འདྲ་མ་རེད། ད་ཡིན་ན་ཡང་ལས་རིགས་དེའི་ཁྲོད་ལ་ཞུགས་པའི་སྐབས་ལ་ད་སོ་སོ་ཅིག་གསར་འགོད་རིག་པའི་ཐོག་ལ་སློབ་སྦྱོང་མེད་མཁན་ཅིག་ཡིན་ན་ད་ཅིག་གདོང་ལེན་མང་པོ་ཅིག་དང་པོ་ནས་ཁོ་རང་འགོ་ཚུགས་ཀྱི་ཡོད་མ་རེད། ཡིན་ན་ཡང་ནང་ལ་ཞུགས་ཚར་བའི་གཞུག་གུ་ལ་ཨོ་ད་གསར་འགོད་པ་ཅིག་ལ་དངོས་གནས་ཕྱི་ནང་གཉིས་ཀ་ནས་གྲ་སྒྲིག་ཅིག་དང་གདོང་ལེན་གྱི་སྟོབས་ཤུགས་ཅིག་དགོས་འདུག་བསམ་པའི་ཚོར་སྣང་དེ་ང་ག་དུས་ཡིན་ན་ཡོང་གི་ཡོད། ད་དེ་ང་རང་ཚོའི་སྤྱི་ཚོགས་ནང་བསམ་བློ་བཏང་བ་ཡིན་ནའི་ང་ཚོ་ཅིག་བཀྲ་ཤིས་པའི་གི་དོན་དག་ཅིག་ཡིན་པས་ན་ཨོ་ད་དེ་ཇི་ལྟར་བྱེད་དགོས་ད་གོ་ཟེར། ཅིག་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་དང་ཅིག་མི་སྙན་སྙན་པོ་མེད་པ་ཅིག་ཡིན་ན་ཨོ་ད་དེ་བཤད་རྒྱུ་མ་དེ་བཤད་ནས་ག་རེ་ཅིག་དགྲ་དགའ་གཉེན་སྡུག་གི་ལས་ཀ་ཆགས་འགྲོ་གི་རེད་ཟེར། ད་དེ་ཅིག་ག་དུས་ཡིན་ན་ཡོད་བསྡད་པ་ཡིན་དུས་ཨ་ནི་ཅིག་འདས་པའི་གི་ལོ་བཅུ་གྲངས་དེ་ལ་ཕྱི་མིག་ཅིག་བལྟས་པ་ཡིན་ན་ཨ་ནི་ཅིག་དངོས་གནས་ཅིག་ད་ལ་ཕར་རྒྱབ་ཀྱི་རྒྱ་ནག་གཞུང་གིས་ཅིག་ཁྱེད་རང་གི་གསར་འགྱུར་ཅིག་རྫུན་མ་རེད་ཤག་ཟེར་ཡ་དང་ཁྱེད་རང་གི་གསར་འགྱུར་དེ་འདྲ་མ་རེད། བཙན་བྱོལ་ནང་ལ་གསར་འགྱུར་རྫུན་མ་བཟོ་གི་འདུག་ཟེར་འགྲོ་དེ་འདྲའི་ད་ཁོ་ཕྱི་གི་གདོང་ལེན་རེད་བ། ད་ཡིན་ན་ང་ཚོ་གདོང་ལེན་བྱེད་ཁག་ཤོས་དེ་ནང་གི་ཅིག་མ་ཉེས་ཁ་གཡོག་དང་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་ཀྱི་འདུག་ཟེར་ཡ་དང་ཨ་ནི་ཅིག་ཀློག་པ་པོ་གི་མ་འདུག་པ་ལ་བརྟེན་ནས་ཨ་ནི་གསར་འགྱུར་ལ་ཅིག་ག་སོ་ནག་ཉེས་བཙུགས་ཡ། གསར་འགོད་པ་ལ་ནག་ཉེས་བཙུགས་ཡ། གསར་ཁང་ལ་ནག་ཉེས་བཙུགས་ཡ། དེ་གི་དཀའ་ངལ་དེ་ད་ང་ཚོ་ད་གང་ལྟར་སྤྱི་ཚོགས་ཅིག་ཡིན་དུས་དེ་ཁོ་ཅིག་དེ་ཆོས་ཉིད་འདྲ་བོ་ཅིག་ལ་རེད་ལ་ཨ་ནི་དེ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཅིག་ང་ལ་མཚོན་པས་ན་ཅིག་ག་སོ་ཞེ་པོ་གི་གདོང་ལེན་དཀའ་ལས་ཁག་པོ་ཅིག་ཚོར་གི་མི་འདུག་དེ། ད་ཡིན་ན་ཡང་ད་ང་ཚོ་མི་གཅིག་ཡིན་པའི་ཆ་ནས་ལྷག་པར་དུ་སོ་སོ་ནང་མི་དང་ད་ཅིག་སྤུན་མཆེད་ཡོད་མཁན་ཅིག་ཡིན་པའི་ཆ་ནས་དེ་ཚོ་ཡི་གདོང་ལེན་ཅིག་རེད། ད་ཡིན་ནའང་ང་ཚོ་བཙན་བྱོལ་ནང་གི་གསར་འགོད་པའི་གི་ང་གཅིག་པོ་མ་རེད། གསར་འགོད་པ་ད་ཅིག་ལྷག་པར་དུ་བོད་ནང་ལ་སོ་སོའི་ཕ་མ་སྤུན་མཆེད་དང་ནང་མི་ཡོད་མཁན་ཅིག་ལ་མཚོན་ན་གདོང་ལེན་ཆེ་ཤོས་དེ་ཁོང་རྣམ་པའི་གི་བདེ་འཇགས་དང་ཁོང་རྣམ་པའི་གི་ཅིག་འཚོ་བ་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་པ་དང་རྒྱ་ནག་གཞུང་གིས་ད་བཙན་བྱོལ་ནང་ལ་སྤུན་མཆེད་དང་ནང་མི་ཡོད་པ་དེའི་གི་གསར་འགྱུར་གྱི་ལས་རིགས་དེ་བྱས་པ་ལ་བརྟེན་ནས་བོད་ནང་ལ་དཀའ་ངལ་ཅིག་ཡོང་། བོད་ནང་གི་སྤུན་མཆེད་ནང་མི་ཚོ་ལ་དཀའ་ངལ་ཡོང་གི་ཡོད་པ་དེ་ད་དངོས་གནས་གདོང་ལེན་ཆེ་ཤོས་དང་དཀའ་ངལ་ཆེ་ཤོས་རེད་བསམ་གྱི་འདུག་ད་ང་ཅིག་ནས་ད་ལས་དོན་རང་གི་སྒང་ནས་བསམ་བློ་བཏང་བས་ན། ད་ང་འགྲོ་བཞིན་ད་ལྟ་དགོང་གང་དེ་སྒང་ནས་དགེ་ལགས་ཀྱིས་གསུངས་སོང་སྟེ་ད་དངོས་གནས་ཀྱི་ཅིག་ང་ཚོ་གི་ལོ་རྒྱུས་ཁྲོད་ལ་ཡ་ད་ཅིག་བོད་སྤྱི་པའི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་བོད་མི་158་ད་ཉུང་མཐའ་རེད། དེ་འདྲའི་ཅིག་གི་སྐུ་ལུས་མེ་སྲེག་གནང་ཚར་རེད། ཡིན་ན་ཡང་ད་ལྟ་ང་ཚོ་གི་དེ་འདྲའི་ཅིག་གི་སྐུ་ལུས་མེ་སྲེག་གནང་བ་དེ་ལ་ཡ་གྲུབ་འབྲས་དང་ངོས་འཛིན་དང་ཅིག་ག་སོ་ཆ་འཇོག་ག་ཚོད་ཙམ་ཐོབ་ཡོད་རེད་ཟེར་དུས་ང་ཚོ་བོད་མི་མི་རེ་ངོ་རེ་ནས་ཨ་ནི་ཅིག་འདོད་པ་ཁེངས་ཤིག་རྩ་བ་ཉིད་ནས་ཡོང་ཡོད་མ་རེད། བདེན་པ་བདེན་ཐུབ་ཅིག་དང་དོན་དངོས་ལ་དཔག་པའི་གི་ཨ་ནི་ང་ཚོ་ལ་ཅིག་ག་སོ་བདེན་པ་དེ་ལ་ཨ་ནི་ཅིག་གྲུབ་འབྲས་ཅིག་མ་ཐོན་པ་དེ་ང་ཚོ་སུ་ཡིན་ནའི་ཅིག་ག་སོ་འགྱོད་པ་འདྲ་ཅིག་དང་ད་དེ་ཅིག་ང་ཚོ་གི་སྐྱེ་ས་ཅིག་སྐྱེ་མ་ཐུབ་ནི་ཨེ་ཡིན་བསམ་ཡ་ང་ཚོ་རང་དབང་ལུང་པ་ཡོད་དེ་ཉིད་དེ་ཚོ་དེ་ཡི་འགྱོད་པ་ཅིག་ཡོད་རེད། ད་ང་འདྲ་ཅིག་ཡིན་ན། ཆེས་ཅིག་སེམས་ཀྱི་ཚོར་བ་གནོན་མ་ཐུབ་པ་དང་ཅིག་ག་སོ། གསར་འགྱུར་གྱི་ལས་རིགས་ཁྲོད་ནས་ཚོར་བ་གནོན་ཤུགས་དང་སྡུག་བསྔལ་ཟེར་ན་འགྲིག་གི་ཡོད་ཀྱི་རེད་ད། དེ་ཆེ་ཤོས་དེ་2012་ལོའི་སྤྱི་ཟླ་6་པའི་གི་ཚེས་20་གི་ཉི་མ་དེ་ལ། ཨ་ནི་ཡུལ་ཤུལ་སྐྱེ་རྒུ་རྫ་སྟོད་རྫོང་དུ་ཨ་ནི་ང་རང་ཚོའི་གཞོན་སྐྱེས་གཉིས་ཀྱིས་སྐུ་ལུས་མེ་མཆོད་གནང་། དེའི་ནང་ནས་ངག་དབང་ནོར་འཕེལ་ལགས་སྐུ་གྲོངས་ཡོད་མ་རེད། ད་ག་རང་ལ་ཡ། ཨ་ནི་ཁོང་གི་ད་སྐུ་གཟུགས་ཀྱི་ཆ་ཤས་80་90་ཅིག་ཚིག་ཚར་རེད། ད་ཡིན་ནའང་རྦད་དེ་ སྐུ་གཟུགས་ཚང་མ་ཚིག་ཚར་དུས་ད་ནང་ངའི་གྲོགས་པོ་མཁས་གྲུབ་ལགས་ག་རེ་གནང་གི་འདུག་ཁོང་ག་འདྲ་འདུག་ད་ང་ཚོ་བོད་ལ་རང་དབང་ཡོད་མ་རེད། ད་ང་ཚོ་རྦད་དེ་སོ་སོའི་སྐད་ཡིག་རིག་གཞུང་སྦྱང་ཡག་གི་རང་དབང་ཡོད་མ་རེད། ཐོབ་ཐང་ཡོད་མ་རེད་ཟེར་ནས་དངོས་གནས་མིག་ཆུ་བཏང་དུས་དངོས་གནས་ཅིག་ང་ཨ་ཚ་ཚ་གི་འདུག་ན་གི་འདུག་ཟེར་མེད་པ། དེ་འདྲས་ཀྱི་ཅིག་བོད་སྤྱི་པའི་རྩ་དོན་འཐབ་རྩོད། སྐད་ཡིག་རིག་གཞུང་གི་ཅིག་གནས་སྟངས་དེ་ལ་དེ་འདྲས་ཀྱི་ཚོར་བ་ཆེན་པོ་གི་ཅིག་བཀའ་མོལ་གནང་དུས་དངོས་གནས་ང་ནི་དེ་དུས་དེ་ངག་དབང་ནོར་འཕེལ་ལགས་ཀྱི་བརྙན་ཐུང་ཐུང་ཅིག་ཡོད་རེད། སྐར་མ་ཁ་ཤས་མ་ཤེས་ཡོད་མ་རེད། དེ་ཅིག་མར་ཕབ་ཡ་ལ་མར་སྒྲ་གཅིག་གཉིས་ཕབ་དུས་ཡང་མིག་ཆུ་ཐོན་ཡོང་གི་འདུག་ཡང་ཏོག་ཙམ་ངུས་ནས་ཡང་ཏོག་ཙམ་ཕབ་དུས་ཡང་ངུ་ཤོར་གི་འདུག་དངོས་གནས་དེ་དུས་ང་གཅིག་པོ་མ་རེད། གསར་འགོད་པ་མང་པོ་གི་དངོས་གནས་དེ་སྒྲ་དེ་ཕབ་ཡ་ལ་དཀའ་ངལ་ཆེ་ཤོས་ཤིག་དང་ཅིག་ད་ལྟ་ཡིན་ནའི་དེའི་སྐབས་ཀྱི་ཅིག་ཁོང་གི་སྐད་གདངས་དང་ཁོང་གི་སྐུ་གཟུགས་ཚང་མ་ཚིག་བསྡད་ཡོད་པ་དང་དེ་ཚོ་མིག་ནང་ཤར་བསྡད་ཀྱི་འདུག་དེ་གི་ཚོར་བ་དེ་ང་ག་དུས་ཡིན་ནའི་ཅིག་སྐབས་སུ་ཨ་ཁ་དངོས་གནས་སྙིང་རྗེ་བསམ་ཡ། དེ་ད་ལྟ་ཡི་དེའི་ཚོར་བ་དེ་ཡོང་གི་འདུག་ཨ་ནི་ད་གདོང་ལེན་གྱི་ཆ་ནས་རེད། ད་གདོང་ལེན་དེ་འདྲ་ཅིག་ཡིན་ན་ད་སྤྱིར་བཏང་གི་ང་ཚོ་ལས་རིགས་ག་འདྲ་ཅིག་ཡིན་ནའི་གདོང་ལེན་མེད་ས་ཅིག་ཡོད་མ་རེད། ཨ་ནི་ལྷག་པར་དུ་ང་ཚོ་ཅིག་གསར་འགྱུར་ལས་རིགས་ཀྱི་གདོང་ལེན་དེ་ཕྱི་ནང་གཉིས་ཀྱི་གདོང་ལེན་རེད། ཨ་ནི་ད་ལས་དོན་རང་གི་ངོ་བོའི་ཐོག་ནས་བཤད་ནས་ཉི་མ་ཉི་མ་ལ་སོ་སོ་གི་ནུས་པ་ཡ་སྐྱེད་སྲིང་བྱས། ཐ་ན་སྐད་ཆ་བཤད་སྟངས་ཚིག་རེ་རེ་བེད་སྤྱོད་བྱེད་སྟངས་གཟུགས་པོ་གི་རྣམ་འགྱུར། ཐ་ན་ཁྱེད་རང་གི་གློག་གི་འོད་ཀྱི་ཆ་ནས་ཁྱེད་རང་གཟུགས་པོ་ག་འདྲ་འདྲ་བོ་ཅིག་གི་ཕྱོགས་ཆེ་ག་རེ་ཕྱོགས་ག་བ་ཅིག་བསྟན་དགོས་འདུག་གདོང་གི་རྣམ་འགྱུར། ཐ་ན་ཁྱེད་རང་གི་མ་ཎི་དེ་ག་ཚོད་བཀྱག་དགོས་འདུག་ག་ཚོད་མ་ཅིག་བཞག་དགོས་འདུག་དེ་ཡན་ཆོད་སོ་སོ་སོ་ཅིག་སྦྱོང་བརྡར་སྤྲད། སོ་སོ་ཡར་རྒྱས་དང་སོ་སོ་གི་ཅིག་ཕྱི་ནང་གཉིས་ཀྱི་ནུས་པ་དེ་ཅིག་གདོང་ལེན་འདྲ་བོ་མང་པོ་ཅིག་བྱེད་བསྡད་དགོས་རེད། ད་ཡིན་ན་ཡང་ང་ཚོ་ཅིག་གདོང་ལེན་ཟེར་དེ་ད་ཁོ་ཅིག་ག་རེ་ཟེར། ཅིག་མི་རིགས་ཅིག་གི་འཐབ་རྩོད་ཅིག་ཡིན་དུས་འདི་ཅིག་ག་རེ་ཟེར། ག་དུས་ཡིན་ནའི་ཅིག་དཀའ་ངལ། སེམས་ཀྱི་དཀའ་ངལ། ལུས་ཀྱི་དཀའ་ངལ་མང་པོ་ཡོང་གི་རེད་དེ། དེ་ཅིག་ང་ཚོ་ལྷག་པར་དུ་གཞོན་རབས་པ་གིས་འདི་གདོང་ལེན་ངེས་པར་དུ་བྱེད་དགོས་ཡ་ཅིག་དང་སོ་སོའི་མི་ཚེ་འདི་གི་ཅིག་ད་ག་རེ་ཟེར་གཡོལ་དུ་མེད་པའི་འགན་འདྲ་ཞིག་ཡིན་དུས་དེ་ང་ལ་མཚོན་པས་ན་ཨ་ནི་ཅིག་གདོང་ལེན་དེ་ཚོ་ཅིག་བྱེད་མ་ཐུབ་པའི་དཀའ་ངལ་མི་འདུག་ལ། ཨ་ནི་ལྷག་པར་དུ་ཅིག་ང་ཅིག་མཚམས་མཚམས་ཨོ་ཅིག་སེམས་ལ་ཨོ་ད་ཅིག་མ་བདེ་མ་སྐྱིད་པ་དེ་འདྲ་ཡོང་དུས་སོ་སོ་ཅིག་ནང་པ་ཅིག་ཡིན་པ་དེ་གིས་སོ་སོ་ལ་ཕན་ཞིག་ཐོགས་ཀྱི་འདུག་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཅིག་ཨོ་ད་དེ་བྱས་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་རེད། ཨོ་ད་གལ་ཡོད་མ་རེད། ཨ་ནི་འདི་ཅིག་འགྲིག་འགྲོ་གི་རེད་བསམ་ཡ། ཨ་ནི་ཅིག་སོ་སོ་ནང་པ་ཅིག་ཡིན་པའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡང་ཅིག་ལས་རིགས་འདིའི་ཁྲོད་ནས་གདོང་ལེན་གྱི་ཅིག་སོ་སོ་ལམ་ཁ་དཔེ་ཡག་པོ་ཅིག་རྙེད་ཀྱི་འདུག་ག་དུས་ཡིན་ན། ལགས་སོ། ཐུགས་རྗེ་ཆེ། ཨ་ཁུ་འཇིགས་མེད་ལགས་ངས་བཀའ་འདྲི་འདི་ཞུ་ཡིན། ད་ལྟ་ཨ་ཁུ་འཇིགས་མེད་ཀྱིས་བོད་ནང་ལོགས་ལ་དམིགས་བསལ་གྱི་ད་ཨ་རིའི་རླུང་འཕྲིན་ཁང་ཡིན་ན་འགྲིག་གི་འདུག་འདི་གཙོས་པའི་གི་ད་གསར་འགྱུར་གྱི་བརྒྱུད་ལམ་མང་པོ་ཅིག་ལ་གསན་ཡ་དེ་ཨ་ནི་གཟིགས་ཡ། ད་དཔེར་ན་བོད་ཀྱི་དུས་བབ་འགྲོ་ན་མང་ཆེ་ཅིག་ཀློག་ཡ་ད་དེ་འདྲའི་ཕྱག་ལས་གནང་གི་ཡོད་རེད། འདི་ཡིན་དུས་ཉེན་ཁ་ཡི་ཆེན་པོ་ཞེ་པོ་ཞིག་རེད་བ། གལ་སྲིད་རྒྱ་མིའི་གཞུང་གིས་དེ་འདྲའི་འདྲ་ཟིན་པ་ཡིན་ན་ཨ་ནི་ཁོང་ཚོ་ག་རེ་བྱེད་ཀྱི་རེད་ར། ཨ་ནི་འདི་གཅིག་བཀའ་འདྲི་ཅིག་ཞུ་ཡིན། བཀའ་འདྲི་གཉིས་པ་དེ་འདི་ཡིན། ད་ཁ་སང་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རླུང་འཕྲིན་ཁང་གཉིས་དེ་ལ་ཊམ་གྱིས་བཀའ་རྒྱ་དེ་བཏང་ཚར་བའི་རྗེས་ནས་ཨ་ནི་བོད་ནང་གི་རྩོམ་པ་པོ་འོད་ཟེར་ལགས་ཀྱིས་ད་འདི་གསར་འགྱུར་བརྒྱུད་ལམ་གཉིས་དེ་ཨ་ནི་སླར་གསོ་གནང་དགོས་ཀྱི་རེད། འདི་དེ་ཨ་ནི་བོད་མི་ཚོ་གི་ད་མགྲིན་ཚབ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། དེ་འདྲ་དོན་ཚན་གཉིས་ཅིག་སྒང་ལ་ཅིག་གསུང་རོགས་གནང་ཞུ། ད་ལྟ་གཙོ་བོ་དེ་རེད། ད་ང་ཡིན་ན་བོད་ནང་ལོགས་དེ་སྐབས་ལ་ད་ལྟ་རྐུན་མ་བོ་ནང་དེ་ཟ་ངེས་བཤད་ཡིན། 2009་གི་ལོ་འདི་ལ་ང་ཚོས་ད་2008་གི་ལོ་ས་བྱི་ཞི་རྒོལ་གི་ཐམ་དེ་ང་ཚོས་དགེ་མཚན་འདྲ་བོ་མང་བོ་ཟིག་དེའི་ནང་བགྲངས་ཏེ་རེད། དེའི་ནང་ནས་ས་བྱི་ཞི་རྒོལ་དུ་ངས་བཤད་མ་ཐུབ། ད་དེ་ནས་ང་དེ་ཚོ་མང་ཐལ་བསམ་སོང་། ད་ས་བྱི་ཞི་རྒོལ་གི་ད་ལྟ་བི་ཨོ་ན་འདི་ཚོ་སྤྱིར་བཏང་གི་ད་དེ་རེད། དྲ་རྒྱ་གི་སྟེང་ནས་ལྟ་ཐུབ་ནི་ཟེར་ན། དེབ་ད་ནོར་ཝེ་འདི་ཚོ་དཔེ་ལྟ་དགོས་ནི་རེད། དེ་ནོར་ཝེ་ད་ག་ནོ་ནི་རེད། ལོ་དེ་ག་ནོ་ནི་རེད། དེ་ཤི་ཟིན་ན་ང་ཚོའི་སྒྲ་བསྡུ་ད་དེ་རླུང་འཕྲིན་ཆེན་མོ་དེ་ནང་ནས་ད་ཉན་ཐུབ་དགོས་ནི་རེད། དེ་དེབ་ད་དེ་ཚོ་ཚང་མ་དྲ་རྒྱ་ལོག་ནི་ཟེར་མ་ན་ཧ་ཅང་བག་མེད་ནི་དེ་འདྲ་ཞིག་རེད། ཡིན་ན་ར་ཅིག་ད་ཅིག་ང་ཚོའི་བོད་ནང་གི་ཞིང་འབྲོག་མང་ཚོགས་དགོན་སྡེ་སློབ་གྲྭ་ཚང་མ་གི་ནང་ན་ཁྱབ་སྐད་ཁྱབ་བརྡལ་སོང་ནོ་ད། ད་ལྟ་འདི་ད་བི་ཨོ་ད་འདི་ནི་ཨེ་ཤ་རང་རླུང་འཕྲིན་ཁང་རེད། དེའི་ནང་ནས་བི་ཨོ་གི་ དེ་སྐབས་དེ་ལ་དྭགས་གསར་འགྱུར་དེ་གང་ལ་ཡོད་པའི་ཆ་ནས་ད་གི་ཕན་ཧ་ལས་པ་ཟིག་ཐོགས་པ་རེད། གཅིག་ན་ང་ཚོ་དེ་ད་ཟླ་བ་3་པའི་ཚེས་14་15་གི་ད་ཅིག་རྒྱ་མི་འདི་ཆི་ཟེར་ན་རེད། འདི་ད་ང་ཚོ་31་31་ལྔ་ཟེར་གོ་ནི་ད་3་ཡོད་ས་ཟིག་དེ་རིང་ཁར་སང་ད་ཁར་སང་དེ་རིང་30་དེ་རིང་འདི་3་ཡོད་ས་བཅག་གོ་ནི་དེ་མོ་གི་གནད་དོན་ཚོ་ཁར་སང་ཐུག་དོ་ནི་ད། དེ་འདྲའི་གི་སྐབས་ཀྱི་34་དང་35་གི་གནད་དོན་འདི་ད་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་ནས་ཚུར་ར་ད་ཅིག་དེའི་སྐབས་དེ་ལ་ཕྱི་ལོགས་ན་བོད་པ་ཡོད་ན་དེ་ཚོ་ཡར་ལངས་བྱེད་དགོས་ནི། རྒྱལ་ཁབ་རྒྱལ་ཁབ་ན་ཡར་ལངས་བྱེད་དགོས་ནི། གཞུང་ཚབ་ཁང་གི་ནང་རྒྱུག་དགོས་ནི། འོ་དེ་ནས་ཅིག་བ་གི་ཅིག་རྒྱལ་ཁབ་རིམ་པ་གི་ད་ཙུང་ཐུང་ཟིག་གི་སྐད་ཆ་དེ་རིང་ཕྱིར་བཤད་བཏང་ཟིག་བོད་དོན་ལ་དེ་རིང་རྡ་རམ་ས་ལ་མི་སྣ་གང་ཟིག་ཐོན་བཏང་ཟིག་ད་དེའི་སྐབས་ད་ལྕམ་ནན་སི་པེ་ལོ་སི་གི་གཙོ་ཡི་ད་ལས་དེ་ཡོང་དེའི་སྐབས་རེད། ད་དེ་ཡིན་ན་དེའི་སྐབས་ང་ད་མང་ཟིག་ང་བཙོན་ཁང་ནང་སོང་བ་དེ་ཟླ་བ་3་པའི་ཚེས་22་ཟིག་ང་བཙོན་ཁང་ནང་འགྲོ་བ་རེད། དེའི་སྔོན་ན་ད་གནས་སྟངས་ག་ཚད་ཟིག་བྱུང་བ་ན་ཚང་མ་ཅིག་ང་ཚོ་བརྒྱུད་ལམ་དོན་གཉིས་ཀྱི་སྟེང་ནས་ཡོང་ནི་རེད། ད་ཕྱི་ར་ར་བོ་དེའི་གནས་སྟངས་དེ་ཚོ་ཚང་མ་ཡང་བརྒྱུད་ལམ་གཞན་ན་བརྒྱུད་དེ་སོང་བ་ཅིག་རེད། དེ་འདྲའི་བྱས་ནས་ཅིག་ང་ཚོ་ཅིག་ཧ་ལས་པ་གི་ཅིག་ག་ད་གོ་ནས་ཅིག་སེམས་ཁོང་གི་བ་གི་ཅིག་ད་ངས་ཁ་སང་བཤད་ནས་དེ་ང་ཚོ་བོད་དེ་ཅིག་ནག་ཁུང་ནང་ད་རྫ་བའི་ཁ་བཅད་བཞག་ནི་རེད། རྫ་མ་ཟིག་ཁ་བཅད་དེ་དེ་ནག་ཁུང་ནང་རྫབ་བཞག་ནི་རེད། དེ་ཡི་དེ་ད་དེའི་ནང་ནས་ཟེར་སྦུ་གུ་གཅིག་གཉིས་དེ་དྲངས་བཞག་ནི་ཨོ་དེ་ཨོ་རྒྱུག་ས་གི་ད་ད་དང་འགྲོ་ནི་དྲང་གོ་དེ་སྦུ་གུ་དེ་ཁ་བཅད་དེ་ས་ཡེ་དང་འགྲོ་དེ་འདྲའི་གནས་སྟངས་ཚོ་ཨོ་རྩ་བ་རང་ནས་རྒྱག་རྒྱུ་མེད་ནི། ད་ལྟ་ཨོ་ད་ང་ཚོ་སྤྱི་ཚོགས་ཟིག་ཡིན་ན་རེད། རྒྱལ་ཁབ་ཟིག་ཡིན་ན་རེད། མི་རིགས་ཟིག་ཡིན་ན་རེད། ཁིར་གི་ལོ་རྒྱུས་དང་དེའི་རྒྱལ་སྤྱི་གི་གནས་སྟངས་དང་འགྲོ་སྟངས་ཚང་མ་ཞིག་ཤེས་དགོས་ཡ་དེ་ཆགས་དགོས་ནི། ད་ལྟ་རྒྱ་ནག་གི་ད་ཤེས་གི་མི་ཆོག་བཀག་འདུག་ནི། ད་ཁ་སང་གི་སྐྱག་རྫུན་ཁོ་ན་བཤད་བསྡད་ཆོག་གི། ད་ཁ་སང་རྒྱ་ནག་གི་བསྔགས་བརྗོད་དེ་སོང་། ང་ཚོ་དངོས་གནས་རྒྱ་ནག་བསྔགས་བརྗོད་དེ་དོ་བསྔགས་སོང་ང་དེ་ཁ་སང་གནད་དོན་ཟིག་ཐུག་འདུག་འདུག་ད་ཁོ་རང་ཚོ་རྒྱུ་དཔལ་འབྱོར་མང་པོ་ཟིག་བརྫངས་ནས་ཁོ་རང་ཚོ་ད་རྩ་བ་གི་མེད་ནས་མ་ཐབས་ད་དང་ཟིག་ད། ཅིག་ཆར་པ་ཆུ་གྲོགས་ཀྱི་སོང་དེ་ལ་ཁྱེར་སོང་དེ་ལ་ད་ཌོ་ནལ་ཊམ་ད་ཨ་རིའི་སྲིད་གཞུང་གསར་པ་གི་རྒྱ་ནག་གི་གྲོགས་འགྲོ་གི་ལོག་སོང་ནི་རེད། དྲང་མོ་བྱས་ན་འགྲོ་བ་མིའི་ཐོབ་ཐང་དང་འདི་འདྲའི་གི་མེད་ཚེ་ཆགས་ནས་ཟིག་ད་ཁོ་རང་ཚོ་ལོག་གི་དོན་ནས་ཁ་མགོ་ལྟར་ཅིག་རྒྱབ་བཞག་ནི་རེད། དེ་འདྲའི་ཟིག་ཆགས་གི་དོན་ནས་གནས་སྟངས་དེ་འདྲའི་ཟིག་འཕྲད་རེད། དེས་ན་ད་2009་གི་ལོ་ད་ང་ཚོ་གང་ཅི་ཨེ་ཤ་རང་དབང་རླུང་འཕྲིན་ཁང་ང་ཅི་ད་བཅར་འདྲི་ཟིག་བྱས་རེད། བཅར་འདྲི་ཟིག་བྱས་དུས་ད་ངའི་སྐད་དེ་ཐད་ཟིག་བསྒྱུར་མ་ཐུབ་པ་བྱས་ཙང་ནས་ང་2009་གི་ལོ་ཟིན་བྱེད་ཀྱི་གཙོ་བོ་ད་དང་ཐོག་2009་གི་ལོ་ཟིན་ཡ་དེ་ད་གསར་འགོད་པ་ངས་བཅར་འདྲི་དང་ལེན་བྱས་ནས་དེ་དང་གསར་འགྱུར་བརྒྱུད་ལམ་ནང་མར་བསྟན་ཏེ། ད་ང་ཚོ་བོད་ནང་ལོགས་དེ་སྐབས་དེ་ལ་ཅིག་གསར་འགོད་པ་སུ་དང་སུ་ཡིན་ན་རེད། ཁྱད་པར་ཅིག་མེད་གི། ད་བཅར་འདྲི་ཡིན་ནི་ཟིག་ན་དང་ལེན་བྱེད་རྐྱང་ཡིན་གོ། ད་དྲང་བཞག་ཁྱེད་རང་གི་ཚོ་སྐད་བསྒྱུར་ར་བསྒྱུར་ར་ཟེར་གི། སྐད་བསྒྱུར་ན་རེད་མ་བསྒྱུར་ན་རེད། ད་ང་ཚོ་གང་ལྟར་ཉེན་ཁ་འགྲོ་འཕྲད་འདུག་ནི་རེད། ད་སྐད་བསྒྱུར་ན་ར་ཟིན་གི་རེད། ཉིན་ཚིག་སྐད་མ་བསྒྱུར་ན་ར་ཟིན་གི་རེད། དེ་ད་ཁྱད་པར་མེད་ནི་འགྲོ་ཚོ་འགྲོ་གི་རེད། དེ་བྱས་དུས་ཨོ་ད་ཐེངས་གི་དེ་ད་ཅིག་གནས་བབ་ད་ལྟ་རྒྱ་ནག་གི་ད་གོ་ཤེས་སོང་ན་ཟིག་བཙོན་ཁང་ནང་འགྲོ་ཡ་དེ་རེད། ད་ང་བཙོན་ཁང་ནང་འགྲོ་བཞག་དེ་གནས་སྟངས་ཟིག་གི་སྟེང་ནས་ཨོ་དེ་འདྲ་ཟིག་རེད། དེ་ད་ཁར་སང་ད་ལྟ་ཚེ་རིང་འོད་ཟེར་གི་ད་དེ་དང་ད་ཅིག་ཚེ་རིང་འོད་ཟེར་ད་ཤེས་ཡོན་གི་ཆ་ནས་ང་རང་ན་ཚེ་རིང་འོད་ཟེར་ད་ཕྱི་འབྲེལ་ནང་འགྲིག་གི་གྲོགས་པོ་ཡིན། དེ་ལས་ང་ཚོ་ངོ་ཤེས་གི་ཡོད་བཟང་ས་ཡིན། ད་ང་ཚོ་འདི་སློབ་དཔོན་པདྨ་གི་དུས་ཚོད་བོད་ལ་དྲིན་ཆེན་ཞིག་ཀྱང་དྲིན་མི་གོ་ཟེར་གྱི་ཡོད་རེད་བ། དེ་འདྲ་བོ་རེད། བོད་པ་གི་དང་ལས་ཀ་ག་ཚོད་ལས་ན་ཉི་མ་ད་ད་ཅིག་གཏི་མུག་གི་བ་གི་ཞྭ་གོན་ཡ་དཔེ་དགའ་བོ་ཡོད་ནི། ད་འདྲ་མི་འདྲ་ང་ཚོ་ཁར་སང་བཤད་གི་འདུག་དངོས་གནས་བཤད་ན་བློ་ཕམ་རང་བཞིན་རེད། ང་ཚོ་གནད་ཡོད་མི་སྣ་ཅིག་གྲོས་ཚོགས་མི་སྣ་ཁ་ཤས་ཚེ་རིང་འོད་ཟེར་གི་འདི་སྒེར་གི་སྟེང་ལ་བཤད་བཤད་བཏང་ནས་ད་ཅིག་མི་གཞི་ལག་མི་འབུད་འདྲ་མི་འདྲ་བྱས་ནས་དེ་འདྲ་བྱེད་གི་འདུག་དེ་ཚོ་ཚང་མ་དཔེ་ཐབས་སྐྱོ་བོ་རེད། དངོས་གནས་ང་ཚོ་ད་ཅིག་རྒྱ་ནག་ལ་ཁ་ཐུག་བཞག་ནས་དེ་འདྲའི་རྩོམ་པ་པོ་སྙིང་ཐག་པ་ཟིག་ད་ཚེ་རིང་འོད་ཟེར་ད་འཇོག་རྒྱུ་ཡོད་མ་རེད། ད་དྲང་མོ་བྱས་ན་ང་ཚོ་བཙོང་གཏོང་རྒྱུ་ཟེར་ཡོད་མ་རེད། དྲང་མོ་རང་བཤད་དགོས་ཚར། ཚེ་རིང་འོད་ཟེར་གི་ལས་ཀ་ལས་ནི་རེད། ལས་གཏོང་དེ་ནས་ཚེ་རིང་འོད་ཟེར་འགྲིག་ར། ད་ཁྱོད་བློ་ཁོག་ཡོད་ནས་དྲང་མོ་བཤད་ན་ར། རང་དབང་ལུང་པ་ན་ཡོང་ན་ཚེ་རིང་འོད་ཟེར་གི་ད་སྔ་བར་དུ་རྩོམ་བསྒྲིགས་ནོ་རྩོམ་བྲིས་ནོ། ཆབ་སྲིད་བཙོན་མ་ཟིག་ཡིན་ན་ཆོག་གི། རང་ལུས་མེར་སྲེག་གི་བཏང་ན་ཆོག་གི། ཁོར་ཡུག་ཡིན་ན་ཆོག་གི། དྭ་མུག་གི་བཏང་ཡིན་ན་ཆོག་གི། སྐྱབས་མགོན་རིན་པོ་ཆེ་ཚང་གི་མཛད་པ་འཕྲིན་ལས་གི་བཏང་ཡིན་ན་ཆོག་གི། སྐྱབས་མགོན་རིན་པོ་ཆེ་ཚེ་རིང་འོད་ཟེར་གི་རྩོམ་བྲིས་ཡོད་ནི་དེ་མོ་གི་རིན་ཐང་ཅན་གཅིག་ཁྱེད་རང་ཚོ་སྟོན་རྒྱུ་ན་ཕྱག་འཚལ་གི་ཡོང་ང་། དེ་མོ་སྟོན་གི་ཡོད་ནི་ཆེད་དང་ད་རང་དབང་ལུང་པ་ནང་ནི་རོ། དེ་ནས་ད་ཚེ་རིང་འོད་ཟེར་སྡུག་རེད་ད། ད་དགའ་རྟགས་སྤྲད་ད་ཅི་མི་ད་དེ་མོ་རང་ཁྱེར་རྒན་གི་ཤེས་ནས་ཟིག་ཧ་པ་གི་མ་ཤེས་ཟིག་ཟེར་གྱི་ཟོ་ནི་ད་ཧ་པ་གི་མ་ཤེས་ཟིག་གོ་ནི་ཆེན་པོ་དེ་འདྲ་ཟིག་རེད། ད་ཚེ་རིང་འོད་ཟེར་ཚོ་ང་ཚོ་གནད་འགག་གི་མི་སྣ་ཟེར་བསམ་གོ་ཡོད། དེ་འདྲ་བྱས་ནས་ད་དེ་མོ་ཡི་བཀའ་ལོག་འགྲོ་ཡིག་མ་བསྡད་ན་ཡག་པོ་འདུག་བསམ་བསམ། ང་རང་གི་དེ་འདྲའི་ལྟ་ཚུལ་མཐོང་སོང་། ཚེ་རིང་འོད་ཟེར་གི་ད་གནད་འགག་ཟིན་ད་ཡིན་ན་གཏམ་གླེང་བྱ་བ་རེད་ན་ར་རེད། ད་གི་ནམ་རྒྱུན་ད་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་སྒྲོལ་དཀར་ལགས་ད་ནི་མཉམ་དུ་ད་ལོ་མང་བོ་ད་སྐད་ཆ་བཤད་དེ་ད་ནི་རེད། དེ་འདྲའི་གི་སྙིང་སྟོབས་ད་དེ་གཞན་པ་མེད་པའི་དཔའ་ དཔའ་ངར་ཟིག་ཡོད་ནི་རེད། ད་ང་ཚོ་མང་ཐུག་ར་མོ་རང་ད་ཐུག་ན་གཅིག་ད་རང་གི་གནས་སྟངས་དེ་བ་སྤྱིར་བཏང་གི་ཡར་བར་དོ་རེ་བཞག་ནི་དེ་འདྲའི་གི་གནས་སྟངས་ཟིག་གི་སྟེང་ནས་སྐད་ཆ་བཤད་གི་ད་ཐེངས་ང་ཚོས་ཤེས་གི་རེད། འོ་དེ་འདྲའི་ཟིག་བྱས་ཏེ་ད་ཚེ་རིང་འོད་ཟེར་ཡིན་ན་མིན་ན་ཅིག་གཟིམ་དགོས་གི་འདུག་ད་ཅིག་ཟིག་ཚེ་རིང་འོད་སྔ་མ་ཨ་རི་གི་ཕྱི་སྲིད་ལྷན་ཁང་གི་དེ་བུད་མེད་ཀྱི་ནི་དེ་སྙིང་སྟོབས་གཟེངས་རྟགས་དེ་སྤྲད་དེ་ཐ་ན་ཁ་ལག་ཟ་གི་ཤོག་ཟེར་ར་ཁ་ལག་ཟ་གི་འཇོག་གི་བཞག་གོ་མ་རེད། ད་དེ་ཚེ་རིང་འོད་ཟེར་དེ་འདྲའི་གི་བཀག་སྡོམ་བྱས་ཡོད་ནི་རེད། ནུབ་ཕྱི་ནང་ད་མོ་རང་ཁང་པའི་ནང་ནས་བཀག་སྡོམ་བྱས་ནས་དེ་བྱས། དེ་ཨ་རི་གི་དེ་ད་ལྟ་བུད་མེད་ཀྱི་སྙིང་སྟོབས་བྱ་དགའ་དེ་སྐབས་མོ་རང་ཐ་ན་ཇ་འཐུང་གི་ཤོག་ཟེར་ར་ཇ་འཐུང་གི་འགྱོ་ཐུབ་གི་མ་རེད། དེ་འདྲའི་གི་བཀག་སྡོམ་ནམ་རྒྱུན་དུ་ནི་འགྲོ་འདུག་སྤྱོད་གསུམ་ཚང་མ་བཀག་སྡོམ་ཡེད་དགོས་ནི་རེད། ད་ཡིན་བཙོན་ར་ལྟ་བུ་ཟིག་གི་ནང་ཆགས་ཡར་འགྲོ་མར་འགྲོ་ར་ད་དེ་འགྲོ་ག་ནས་བྱེད་གི་ཡོད་མ་རེད། ད་ལྟ་ངས་འོད་ཟེར་ར་ཅིག་སྐད་ཐད་འོད་ཟེར་ཚེ་རིང་འོད་ཟེར་ར་ཅིག་རྒྱབ་ལོགས་ནས་དཀར་འདོན་བྱེད་དགོས་ད་ཅང་མི་འདུག་དེ་མོ་རང་གི་སྨྱུ་གུ་གི་སྟོབས་ཀྱིས་འགྲོ་གི་རེད། ད་ཁ་གདོང་ཟིག་གི་ཅང་མི་ཟེར་ཐུབ་གི་མ་རེད། ད་ར་ད་དངོས་གནས་དྲང་གནས་བཤད་ན་ཅིག་ལས་རྒྱུ་འབྲས་ཟིག་ཡོད་ནི་རེད། ད་ཅིག་ལས་རྒྱུ་འབྲས་བྱམས་མཁན་ཟིག་གི་ལས་རྒྱུ་འབྲས་ལྡོག་ནི་ཡིན་ན་ད་དངོས་གནས་ལས་རྒྱུ་འབྲས་འགྲོ་གི་མ་རེད་བསམ་གི་ཡོད། འོ་དེ་འདྲ་བྱས་ནས་ཚེ་རིང་འོད་ཟེར་ག་གནད་འགག་གི་སྐབས་སྐད་ཆ་བཤད་སོང་བསམ་གོ། ཚེ་རིང་འོད་ཟེར་ག་དུས་ཡིན་ན་གནད་འགག་སྐབས་སྐད་ཆ་བཤད་གི་རེད། ད་ནམ་རྒྱུན་ནི་དྲ་རྩོད་དེ་ནི་དྲ་ཐོག་ཡོང་རྙོག་དྲ་བཟོ་འདུག་ནི་ཟིག་མ་རེད། དེ་ཧ་གོ་དགོས་རྒྱུ་དེ་ཧ་ལས་པ་གལ་ཆེན་པོ་ཟིག་བསམ་གྱི་ཟིག་རེད། འོ་དེ་འདྲ་ཟིན་ད་ཚེ་རིང་འོད་ཟེར་གི་ད་དང་དེ་དོན་ཚན་གཅིག་གཉིས་ཅན་ཟིག་འོ་ནོ་དེ་ད་རྣམ་པ་ཚོ་ཧ་གོ་ར་གནད་འགག་ཟིག་བཏང་ནས་ད་རྒྱ་ནག་གི་རྒྱལ་ས་རྒྱ་ནག་གི་པེ་ཅིན་ནོ་ནི་རེད། གནད་འགག་ཟིག་ཟིན་ད་དེ་གནད་འགག་ཟིག་ནི་སྐད་ཆ་གནད་འགག་གི་མི་སྣ་ཟིག་གི་སྐད་ཆ་བཤད་ནི་རེད། ད་ང་ཚོ་ཧ་གོ་དགོས་རྒྱུ་ཧ་ལས་གལ་ཆེན་པོ་རེད་བསམ་གི། ལགས་སོ། འདི་འཕྲོས་བྱས་ད་ལྟ་དེ་རྒན་འཕྲིན་ལས་སྙན་གྲགས་དང་པད་མ་མཚོ་དྲི་བ་ད་ག་རང་ཡིན། ཁ་སང་འདི་བར་དུ་ཅིག་ལ་ད་ད་ལྟ་འདི་དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་བཤད་ཡམས་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་ད་ལྟ་དེ་སྐུ་ཞབས་འཇིགས་མེད་ལགས་གསུངས་པ་ནང་བཞིན་རེད། ཁ་སང་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱུང་སོང་བ། དེ་འདྲ་ཡིན་དུས། ཨ་རིའི་རླུང་འཕྲིན་ཁང་ཡིན་ན་འགྲིག་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གསར་འགྱུར་བརྒྱུད་ལམ་ག་འདྲ་འདྲ་བོ་ཞིག་ཡིན་པས་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་གི་དཔེར་ན་ཨ་རི་དང་སྟོབས་ཆེན་རྒྱལ་ཁབ་ནང་ཡོད་རེད་བ། ག་དུས་ཡིན་ན་ཕྱོགས་གཏོགས་ཀྱི་གསར་འགྱུར་བརྒྱུད་ལམ་ཅིག་ཡོད་རེད་བ། ང་ཚོ་བཙན་བྱོལ་ནང་འདི་ཕལ་ཆེར་ང་ནི་འདི་ཤ་མཐོང་མ་སོང་། ཡིན་ན་འདི་ཡོད་པ་ཅིག་དགོངས་ཀྱི་འདུག་ཁྱེད་རང་ཚོ་ཕྱག་ལས་གནང་དུས་དེ་འདྲའི་འདྲ་ཞིག་ཡོད་པ་འདྲ་ཟེར་གྱི་ཡོད་ན། ད་ལྟ་ངས་དེ་མ་ཞུ་གོང་ན་ངས་ད་སྒྲུང་སྙན་པོ་ཆུང་ཆུང་ཞིག་ཞུས་ན་བསམ་བྱུང་། ད་ལྟ་འཇིགས་མེད་ལགས་ཨ་མདོ་ནས་རེད་བ། བྱས་ཙང་སྔས་མ་ད་ལྟ་Professor Jeffrey Hawkins སྔས་མ་ཨ་མདོའི་ནང་ལ་ཕྱིན་པ་རེད། ཨ་མདོ་དང་ཁམས་དེ་བར་འགྲོ་དུས་ག་ལ་ཨ་ནི་ཁོ་རང་བོད་སྐད་དབུས་སྐད་རྒྱག་གི་རེད། དབུས་སྐད་བྱེད་དུས་ག་ལ་ཨ་མདོའི་ནང་འགྲོ་དུས་ག་ལ་ཨ་ནི་ཁོ་རང་གི་བོད་པ་དེ་ཚོ་སྐད་ཆ་བཤད་དུས་ག་ལ་ཁོ་ཚོ་བོད་སྐད་ཡག་པོ་དབུས་སྐད་དེ་ཡག་པོ་བྱས་གོ་གི་འདུག་བྱས་ཙང་ཁྱེད་རང་ཚོ་དབུས་སྐད་དེ་ག་འདྲ་དེ་གོ་ཡ་ག་འདྲ་བྱས་སོང་ཟེར་ན་ཁོ་ཚོས་ཨོ་ང་ཚོ་VOA ལ་ཉན་གི་ཡོད། བྱས་དེ་ནས་ཨ་ནི་གཅིག་ཨ་མི་རི་ཀའི་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་འབྲས་སྤུངས་དགོན་པ་ལ་འགྲོ་བའི་སྐབས་ལ་ཨ་ནི་ད་ལྟ་འབྲས་སྤུངས་ཀྱི་སྐུ་ཞབས་དེ་ཚོས་ད་ཁོ་ཚོ་ག་ནས་ཡིན་པ་ཟེར་དུས་ཨ་མི་རི་ཀ་ནས་ཡིན་ཟེར་དུས་ཨ་ནི་ཁོ་རང་ཚོས་ད་ང་ཚོ་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་ཉན་གྱི་ཡོད་ད་ཐད་ཀར་གསུང་ཡ་དཀའ་ལས་ཁག་པོ་ཡོད་རེད་བ། བྱས་ཙང་ཁོ་ཚོས་འདི་གསུངས་འདུག་ག་ང་ཚོའི་བཞུགས་རྒྱང་བསྒྲགས་ཀྱི་མགོ་བཤད་ཡ་ཅིག་ཡོད་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ཡིན་ཟེར་ག་ཚོད་དེ་སྐུ་ཞབས་དེ་ཚོ་ཡོད་དེ་བྱས་ཙང་ངོ་ཁོ་ཚོས་ད་ཨ་མི་རི་ཀའི་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཁོ་ཚོས་བརྙན་དེ་ཚོ་ང་ཚོར་བསྟན་སོང་ང་དེ་དུས་སྙིང་རྗེ་པོ་ཞེ་དྲག་འདུག་འོ་དེ་གཅིག་ཞུས་ན་བསམ་གྱི། ད་དེ་ངས་བྱས་ན་ང་ཚོའི་རླུང་འཕྲིན་ཁང་གཉིས་ཆར་དེ་དམིགས་ཡུལ་དེ་གཙོ་བོ་དེ་བོད་ནང་ལ་རྒྱང་སྲིང་བྱེད་ཡ་རེད་བ། དེ་བཙན་བྱོལ་ནང་ལ་གང་མ་རེད། ད་གསར་འགོད་པ་ཅིག་ཡིན་པའི་ཆ་བཞག་ན་ཁོ་ངས་ད་ཅི་ཞུས་པའི་གནས་ཚུལ་ཟེར་ཡ་དེ་ཡག་ཉེས་གཉིས་ཆ་རེད་བ། རྒྱང་བསྒྲགས་བྱེད་དགོས་པ་རེད། དེ་ཚེ་དེ་དམངས་གཙོའི་ལམ་ལུགས་དང་ལ་ད་གནས་ཚུལ་ཡག་ག་དེ་རྒྱང་བསྒྲགས་བྱས་གནས་ཚུལ་སྡུག་ག་དེ་རྒྱང་བསྒྲགས་མ་བྱས་ན་དེ་འགྲིག་གི་ཡོད་མ་རེད། དེ་གསར་འགོད་པའི་སྒྲིག་གཞིའི་ཐོག་ནས་གནས་ཚུལ་ཡག་ཉེས་གཉིས་ཆ་རྒྱང་བསྒྲགས་བྱེད་ཡ་དེ་གནད་འགག་ཆེན་པོ་རེད། ཨ་ནི་དེ་ཁ་ཤས་འོ་ཡག་ག་ཁོ་ཚོས་གནས་ཚུལ་དེ་ག་དུས་ཡིན་ན་སྡུག་ཅག་བཤད་ཀྱི་འདུག་ཟེར། ད་དེ་སོ་སོ་མཐོང་ཚུལ་རེད་བ། དེ་ངས་བྱས་ན་ད་དེ་དཔེ་མ་སྲིད་ག་ཚོད་རེད་མཐོང་རྒྱ་རེད་བ། དེ་ཆུང་ཆུང་ཞེ་དྲག་རེད་བསམ་གྱི་འདུག་དེ་ཏིས་ང་ཚོ་བཙན་བྱོལ་ནང་ལ་གཅིག་པོ་མ་རེད་བ། ང་ཚོ་བོད་འདི་ནང་ང་ཚོའི་རྒྱང་བསྒྲགས་བྱེད་སའི་གཙོ་བོ་དེ་བོད་མི་མང་ རྒྱང་བསྒྲགས་བྱེད་ཀྱི་ཡོད་མ་རེད་ཞེས། བཙན་བྱོལ་ནང་ལ་ད་གནས་ཚུལ་ག་རེ་ཡིན་ན་དེ་རག་གི་ཡོད་རེད་པ། ཡིན་ན་ད་གནས་ཚུལ་དེ་བཙན་བྱོལ་ནང་ལ་ག་རེ་ཡོད་པ་ཡིན་ན་རེད། འཛམ་གླིང་ནང་ལ་ག་རེ་ཡོད་པ་ཡིན་ན་རེད། རྒྱ་ནག་ནང་ལ་ག་རེ་ཡོད་པ་ཡིན་ན་རེད། དེ་གནས་ཚུལ་ཡག་ཉེས་གཉིས་ཆ་ང་ཚོ་བོད་པ་ཚོ་ཤེས་རྟོགས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་པ། དེ་དུས་ག་ལ་དེ་ལ་ང་ནི་འོ་དེ་ད་ལྟ་གྲོས་ཚོགས་ནང་གི་ཁ་ཤས་བགྲོ་གླེང་གནང་སོང་ང་། བོད་འོ་ཁོ་ཚོས་གནས་ཚུལ་སྡུག་པོ་ཁོ་རང་རྐྱང་རྐྱང་བཤད་ཀྱི་ཡོད་རེད་ཟེར་ཡ་རེད། དེ་འདྲ་དེ་ནི་ང་བློ་ཕམ་གྱི་གནས་ཚུལ་ཞིག་རེད། དེ་ག་སུ་ར་མཐོང་རྒྱ་ཆུང་ཆུང་རེད་པ། ཁོ་གནས་ཚུལ་ཟེར་ཡ་དེ་ཡག་ཉེས་གཉིས་ཆ་ཡོད་རེད། ཡག་ཉེས་གཉིས་ཆ་ཡིན་དུས་ག་ལ་གཉིས་ཆ་རྒྱང་བསྒྲགས་བྱེད་ཡ་དེ་ད་གལ་ཆེན་པོ་རེད། ད་ག་རེ་ཐག་གཅོད་བྱེད་དགོས་ཡོད་ན་དེ་མི་མང་ཉན་མཁན་གྱིས་ཐག་གཅོད་བྱེད་དགོས་རེད། རེད་པ། བྱེད་དུས་ག་ལ་འོ་ང་ཚོས་ཁྱེད་རང་ཚོ་ཡག་ག་རྐྱང་རྐྱང་ཉན་ཨ། སྡུག་ག་རྐྱང་རྐྱང་མ་ཉན་ཨ་ཟེར་དེ་ལབ་ཡ་ཡོད་མ་རེད་པ། གནས་ཚུལ་ཡག་ཉེས་གཉིས་ཆ་ཤེས་ཡ་དཔེ་གལ་ཆེན་པོ་རེད། བོད་པའི་སྤྱི་ཚོགས་ནང་ད་བོད་པའི་སྤྱི་ཚོགས་ནང་ལ་གནས་ཚུལ་ཡག་ཉེས་གཉིས་ཆ་ཡོང་གི་རེད་པ། བཙན་བྱོལ་ནང་ལ་ཡིན་ན་རེད། བོད་ནང་ལ་ཡིན་ན་རེད། དེ་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ངས། གོང་ནས་ཁྱེད་ཀྱི་དྲི་བ་དེ་ད་རྒན་ལགས་ང་གཉིས་གཉིས་ཀ་ལ་བཀོད་གནང་ཡོད་དུས་ནས་དེ་ངས་གལ་ཆེན་པོ་མཐོང་སོང་། ད་ང་གལ་ཆེན་པོ་མཐོང་དགོས་པའི་རྒྱུ་མཚན་དེ་གྲོས་ཚོགས་ཀྱི་ར་བའི་ནང་ལ་བསྡད་ཡོད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ཨ་ནི་གྲོས་ཚོགས་ཀྱི་ར་བའི་ནང་ལ་ཡ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རི་རླུང་འཕྲིན་ཁང་གཉིས་ཀྱི་སྐོར་ལ་ཡ། ད་སྤྱིར་བཏང་གི་འདི་ང་ཚོ་ཅིག་གྲོས་ཚོགས་ནང་ནས་གླེང་སློང་བྱས་ནས་ཅིག་གྲོས་ཆོད་བཞག་ཐག་བཅད་བཞག་དེ་འདྲའི་གི་དོན་དག་གང་ཡང་མ་རེད། ད་ཡིན་ན་ཡང་ང་ཚོ་ཚང་མ་བོད་མི་ཡིན་པའི་གི་ཆ་ནས་ང་ཚོ་ཚང་མ་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ང་ཚོ་ག་དུས་ཡིན་ནའི་ང་ཚོ་ཅིག་རང་དབང་ལུང་པ་ཡོད་བསྡད་མཁན་དེ་ཚོ་ཅིག་བོད་ནང་གི་བོད་མི་ཚོ་གི་མགྲིན་ཚབ་པ་ཅིག་ཡོང་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་འདྲས་ཅིག་ཡོང་ཡ་ལ་ཨ་ནི་ང་ཚོ་ཅིག་ག་རེ་ཟེར་བློས་གཏོང་དང་འབད་བརྩོན་ག་ཚོད་བྱེད་དགོས་ན་བྱེད་ཀྱི་ཡིན་ཟེར་མཁན་གྱི་བཙན་བྱོལ་བ་ཅིག་ཆགས་བསྡད་ཡོད་དུས་ཨ་ནི་ཅིག་འདིའི་གི་སྒང་ལ་ང་ཚོ་གནད་འགག་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་ནང་བཞིན་གྱི་གྲོས་ཚོགས་ནང་སྐད་ཆ་བྱུང་བ་རེད། ཡིན་ན་ཡང་གྲོས་ཚོགས་ནང་སྐད་ཆ་བྱུང་དུས། ད་ད་ལྟ་གོང་ནས་རྒན་ལགས་ཀྱིས་གསུངས་སོང་སྟེ། ཨ་ནི་ཅིག་ང་ཚོ་བློ་ཕམ་དགོས་པའི་གནས་ཚུལ་དང་སྐད་ཆ་དེ་འདྲས་བྱུང་བ་རེད། ད་ང་རང་སོ་སོ་འདྲ་ཅིག་ཡིན་པ་ཡིན་ན་གྲོས་ཚོགས་ར་བའི་ནང་ནས་དངོས་གནས་ཀྱི་ཅིག་གསར་འགྱུར་ལས་རིགས་དེ་ལ་རྒྱུས་ཡོད་མཁན་ཞིག་དང་གསར་འགྱུར་ལས་རིགས་ཁྲོད་ན་མི་ཚེ་སྐྱེལ་གྱི་ཡོད་པའི་མི་ཞིག་ཡིན་པའི་ཆ་ནས་སོ་སོ་གི་ཚོར་སྣང་དང་། གསར་འགོད་པ་ཅིག་གིས་ཨ་ནི་ཉི་མ་རེ་རེ་གི་དུས་ཚོད་སྐར་མ་རེ་རེ་ག་འདྲ་སྐྱེལ་གྱི་ཡོད་མེད་དེ་སོ་སོ་མྱོང་བས་ཚོར་གྱི་ཡོད་དུས་ཨ་ནི་ཅིག་ག་དུས་ཡིན་ན་ཅིག་ཨོ་ད་གསར་འགོད་པ་དངོས་གནས་ཅིག་ག་སོ་བཙན་བྱོལ་ནང་ཡོད་མཁན་ཅིག་ཡིན་ནའི་ཅིག་སྲོག་དང་ཨ་ནི་ཅིག་ག་སོ་ང་ད་ལྟ་རང་འཛིན་བཟུང་བྱེད་ཡོང་བསམ་པའི་གི་ཅིག་འཇིགས་སྣང་དེ་དགོས་མ་རེད། དེ་ཡིན་ན་ཡང་དངོས་གནས་ཅིག་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་ཀྱི་ཡོད་པ་དེ་ང་ཚོ་ཚང་མས་ཀྱིས་ཤེས་དགོས་ཡ། ལྷག་པར་དུ་ཅིག་གྲོས་ཚོགས་ར་བའི་ནང་ནས་ཅིག་གསར་ཁང་དེ་གཉིས་ཀྱི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ནས་ཨ་ནི་ད་ལན་འདི་འདྲའི་གི་དཀའ་ངལ་ཅིག་འཕྲད་བཞིན་པ་དེ་དགའ་བསུ་ཞུ་གི་ཡོད་ཟེར་མཁན་དེ་འདྲས་བྱུང་དུས་ཨ་ནི་ཅིག་བློ་ཕམ་པོ་བྱུང་སོ་སོ་ཡིན་ནའི། ཨ་ནི་ད་ང་ཚོ་སྤྱིར་བཏང་གི་ཅིག་གསར་འགྱུར་ལས་རིགས་ག་འདྲ་ཅིག་ཡིན་ན་འཛམ་བུ་གླིང་གི་གསར་ཁང་སྐད་གྲགས་ཆེན་པོ་གསར་འགོད་པ་སྐད་གྲགས་ཆེན་པོ་དེ་ཚོ་གི་གསར་འགྱུར་བཀོད་བཞག་རྒྱུ་དེའི་འོག་ནས་མར་མཆན་དེ་ཚོ་མར་ལྟ་ཞོག་དེ་དེ་ནང་ཅིག་ཁ་རྡུང་བཏང་མཁན་ཅིག་མེད་མི་སྲིད་པ་རེད་ད། དེ་བྱེད་དུས་ནི་ང་ཚོ་ཅིག་ཁོ་སྣང་ཚུལ་དང་གནས་ཚུལ་གཉིས་ཡོང་གི་ཡོད་རེད། ཨ་ནི་ཕར་ཕྱོགས་དེ་གི་ཨ་ནི་ཅིག་སྡུག་པ་མཐོང་སྲིད་པ་རེད། སྡུག་པ་ངོས་འཛིན་བྱེད་སྲིད་པ་རེད། སྡུག་པ་བྱས་ནས་ཡག་ག་མཐོང་སྲིད་པ་རེད། དེའི་མཐོང་སྣང་དེ་ཡོང་གི་ཡོད་རེད་ལ། མཐོང་སྣང་དེ་ཡོང་ཆོག་གི་མ་རེད་ཟེར་ན་ང་ཚོ་གི་ཞུས་ན་འགྲིག་གི་མ་རེད། ད་ཡིན་ནའང་གང་ལྟར་ང་ཚོས་ཅིག་དེ་འདྲའི་གི་གནས་སྟངས་ཡོང་བསྡད་པ་དེ་བློ་ཕམ་དགོས་ཡ་ཅིག་རེད་དེ། ང་རང་སོ་སོ་འདྲ་ཅིག་ཡིན་ན་ཨེ་ཤ་ཡ་དང་ཨ་རི་རླུང་འཕྲིན་ཁང་གཉིས་ཀ་དེ་སྤྱིར་བཏང་བོད་ནང་ནས་འཚར་ལོངས་བྱུང་བོད་ནང་ནས་སློབ་སྦྱོང་བྱེད་མཁན་ཅིག་རེད་དེ། ཅིག་བོད་ནང་ནས་ཅིག་ཉན་པ་དང་ཅིག་ཀློག་པ་དེ་འདྲའི་གས་བྱུང་མ་མྱོང་། ཡིན་ནའང་ཅིག་བོད་ནང་ལ་ཡོད་དུས་ཨ་ནི་དེ་འདྲའི་མང་པོ་གོ་མྱོང་ཡོད། གསར་ཁང་དེ་གཉིས་ཀྱི་མིང་མང་པོ་གོ་མྱོང་ཡོད། དེ་བྱེད་དུས་ཨ་ནི་ཅིག་དངོས་གནས་ ལས་རིགས་ཀྱི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་རེད། ལྷག་པར་དུ་བོད་ནང་ལ་ཡ་ཅིག་བཞུགས་བསྡད་མཁན་བུ་མོ་ཚོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་གཙོ་བོ་གྱུར་པའི་གི་ང་རང་ཚོའི་བཙན་བྱོལ་ནང་གི་གནས་ཚུལ་མང་པོ་ཅིག་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་པ་དང་། མཁོ་གཏོང་བྱེད་ཐུབ་ཀྱི་ཡོད་པ་དང་། ཨ་ནི་བོད་ནང་གི་ཉི་མ་རེ་རེ་གི་ཛ་དྲག་གི་གནས་སྟངས་དེ་ཚོ་རྒྱལ་སྤྱིའི་ཐོག་ལ་ཡ་སྐྱེལ་ཡག་གི་ཅིག་གནས་ཚུལ་མང་པོ་ཅིག་མཁོ་སྒྲུབ་བྱེད་ཀྱི་ཡོད་པ་དེ་ང་ཚོ་སུ་ལ་མཚོན་ན་ཡང་ཨ་ནི་ཅིག་གལ་ཆེན་པོ་མ་རེད་ལབ་ཐུབ་མཁན་ཅིག་ངས་དངོས་གནས་ཡོད་ཀྱི་མ་རེད་བསམ་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་སྤྱི་བཏང་གི་སྡིངས་ཆ་དེ་གི་ཐོག་ནས་བསམ་བློ་བཏང་བ་ཡིན་ནའི། དངོས་གནས་སྐད་རིགས་40་ཞེ་གྲངས་50་ང་གྲངས་ཡོད་པ་དེ་འདྲའི་གི་སྐད་རིགས་ཆེན་པོ་གི་སྡིངས་ཆ་ཆེན་པོ་ཅིག་གི་ཐོག་ལ་ང་ཚོ་བོད་སྐད་ཡིག་གི་སྡིངས་ཆ་ཅིག་ཡོད་པ་དེ་ང་ཚོ་ད་དངོས་གནས་ཅིག་བོད་སྐད་ཡིག་གི་ཅིག་ཁ་ཉི་མ་རེ་རེ་ལ་སོ་སོའི་ཁ་ནང་བཤད་བསྡད་པ་དེ་བོད་སྐད་ཡིན་པ་དང་ལག་པའི་ནང་བྲིས་བསྡད་པ་དེ་བོད་ཡིག་ཡིན་མཁན་ཅིག་ལ་མཚོན་ན། ཨ་ནི་འདི་སོ་སོ་གི་ཚེ་སྲོག་ནང་བཞིན་ཅིག་བརྩི་གི་རེད་བསམ་གི་འདུག་དེ་བྱེད་དུས་ནི་ཅིག་འདི་ཉིད་གལ་ཆེ་ལུགས་ཀྱི་ཐོག་ནས་བཤད་ན་ད་དངོས་གནས་ཧ་ལས་པའི་གི་གལ་ཆེན་པོ་རེད་ལ། ད་ད་ལྟ་འདི་འདྲའི་དཀའ་ངལ་ཅིག་འཕྲད་དུས་ཨ་ནི་ང་ཚོས་ཅིག་འདི་འདྲ་བྱས་ནས་འདིའི་དཀའ་ངལ་དེ་སེལ་ཐུབ་ཀྱི་འདུག་ཟེར་ནས་ད་ངས་ཅིག་ཅིག་བྱས་ཡོད་རེད་བསམ་གི་མེད་རེད་བ། ད་ཡིན་ན་ཁོང་རྣམ་པ་ཚོས་སོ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 འི་ཅིག་རྒྱལ་ཁབ་དེའི་གི་ཁྲིམས་དང་སྒྲིག་གཞི་དང་དེའི་ཐོག་ནས་ཁོ་ཁྲིམས་ཀྱི་འགྲོ་སྟངས་ཅིག་གི་ཐོག་ནས་ལམ་ཁ་ཅིག་འཚོལ་གྱི་ཡོད་དུས་འདི་ཅིག་མ་འོངས་པ་ལ་དངོས་གནས་ཅིག་ལམ་ཁ་ཅིག་ཡོང་ཐུབ་པའི་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་ད་ལྟ་གོང་ནས་ད་ང་ཚོ་ཅིག་ག་སོ་གསར་ཁང་དེ་ཚོ་བཙན་བྱོལ་ནང་གི་གསར་ཁང་དེ་ཚོ་ཅིག་ཕྱོགས་གཏོགས་ཅིག་ཁོ་འདི་ཕྱོགས་རེད་ཁོ་འདི་ཕྱོགས་རེད་ཟེར་དང་ཨ་ནི་ཅིག་དེ་འདྲའི་གི་སྐད་ཆ་མང་པོ་ཡོང་གི་ཕྱོགས་རིས་ཀྱི་ཅིག་སྐད་ཆ་མང་པོ་ཡོང་གི་རེད། ད་དེ་ཚོ་ཅིག་སྤྱི་ཡོངས་ཀྱི་ཆ་ནས་ཁོ་མཐོང་ཚུལ་ཅིག་རེད། སྣང་ཚུལ་རེད། གནས་ཚུལ་རེད། ཡིན་སྲིད་པ་རེད། ང་ཚོ་ག་དུས་ན་ང་རང་ཚོ་སོ་སོའི་ལས་རིགས་དེའི་ཁྲོད་ལ་ཡོད་དུས་ད་མི་གི་ཁ་རྡུང་བཏང་གི་ཡོད་རེད། དེ་མ་ཉེས་ཁ་གཡོག་རེད། བརྒྱ་ཆ་100་མ་ཉེས་ཁ་གཡོག་རེད་ཟེར་ན་དེ་ངས་ཡིན་གྱི་རེད་བསམ་གི་མི་འདུག་རེད་བ། གནས་ཚུལ་དེ་འདྲ་ཡོང་གི་ཡོད་སྲིད་པ་རེད་བ། དེ་འདྲའི་ཡོང་གི་ཡོད་རྒྱུ་ད་བརྒྱ་ཆ་དེ་མ་སོང་ན་ལྟ་བས་ན་བརྒྱ་ཆ་གཅིག་ཆུང་ཆུང་གཅིག་གི་ཆ་ནས་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་སྲིད་པ་རེད་ལ། ཨ་ནི་དེ་འདྲ་ཡོང་གི་ཡོད་པ་ཅིག་མཐོང་ཡས་སྲིད་པ་རེད། མཐོང་གི་ཡོད་རེད། དེ་ཚོ་རེད། དེ་ང་ཚོ་ཅིག་ག་སོ་སེལ་ཐུབ་ཡ་ཅིག་དང་ཅིག་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཡ་ཅིག་རེད་བསམ་གི་མི་འདུག་ད་ཡིན་ན་ང་ཚོ་ལས་རིགས་དེ་ལ་ཡོད་པའི་གི་མི་ཅིག་ཡིན་ན་ག་དུས་ཡིན་ན་གནད་དོན་དེ་ག་རེ་རེད་འདུག་གནད་དོན་དེ་གལ་ཆེ་ལུགས་ག་ཚོད་འདུག་གནད་དོན་དེ་གི་བྱུང་རིམ་དང་འདི་གི་ཅིག་ག་སོ་གྲུབ་དོན་ཟེར་ན་མི་འདུག་འདི་གི་མཇུག་འབྲས་ལ་བསམ་བློ་བཏང་ནས་གནས་ཚུལ་བཀོད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་ཨ་ནི་གནད་དོན་དེ་སུ་ལ་བྱུང་རེད་དེ་སུ་རེད་འདུག་ཨ་ནི་དེའི་བསམ་བློ་བཏང་བས་ན་གསར་འགོད་པ་ཡིན་ནའི་ཁོ་སོ་སོ་གི་ལས་རིགས་དེ་ལ་ནོར་འཁྲུལ་བྱུང་ཡག་གི་ཨ་ནི་ཅིག་ག་སོ་རྐྱེན་རྩ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ཨ་ནི། ད་ང་ཚོས་ཅིག་གནས་ཚུལ་ཡག་ག་ཅིག་སྤེལ་ན་ཚང་མ་དགའ་བ་དང་ཅིག་ཏོག་ཙམ་སྡུག་པ་སྤེལ་བས་ན་ཨོ་ད་རྒྱ་ནག་གཞུང་ལ་དགོས་ཡ་དགྲ་དགའ་གཉེན་སྡུག་གི་ལས་ཀ་རེད། འདི་སྤེལ་ནས་ཆོ་ག་རེ་ཡོད་རེད་ཟེར་དེ་ང་ཚོ་ག་དུས་ཡིན་ན་ཡོང་གི་ཡོད་རེད། ད་གསར་འགྱུར་ཏོག་ཙམ་མ་ལེགས་པ་ཅིག་ཡིན་པ་ཡིན་ན། ད་ཡིན་ན་སྤྱི་ཚོགས་ཅིག་ཡིན་པའི་ཆ་ནས་ལེགས་ཉེས་གཉིས་ཀའི་གི་ཆ་དེ་ཡོད་པ་མ་ཟད། ད་མ་ལེགས་པའི་ཆ་དེ་མ་འོངས་པ་ལ་ཅིག་ཏོག་ཙམ་འགྱུར་བ་ཅིག་ལེགས་པའི་ཕྱོགས་ལ་འགྱུར་བ་ཅིག་གཏོང་དགོས་ན་ང་ཚོས་ཉེས་ད་མ་ལེགས་པ་དང་སྐྱོན་དེ་གང་ཡོད་པ་དེ་ངོས་ཟིན་དགོས་ཡོད་རེད། ད་གསར་འགོད་པ་འདྲ་ཅིག་ཡིན་ན་ཕ་གི་ལ་མི་ཅིག་གིས་རྐུ་མ་བརྒྱབ་ནས་ཅིག་གནས་ཚུལ་ཅིག་ལྷག་ཡོད་ན་དེ་རྐུ་མ་བརྒྱབ་པ་དེ་ཡག་པོ་རེད་ཤག་བཀྲ་ཤིས་པ་རེད་ཤག་ཟེར་ནས་སྤེལ་གྱི་ཡོད་མ་རེད། དེ་འདྲའི་གི་ཅིག་དོན་དག་ཅིག་ཁྲིམས་དང་འགལ་བ། མི་ཆོས་དང་འགལ་བའི་གི་དོན་དག་ཅིག་འདུག་ཟེར་ནས་དེ་གི་ཅིག་ཁྲོད་ནས་ང་ཚོས་གོ་བ་ཅིག་ལེན་རྒྱུ་དེ་འོ་འདི་མ་འོངས་པ་ལ་མ་བྱུང་བ་ཅིག་དེ་གསར་འགོད་པ་ཡིན་ནའི་བསམ་བློ་དེ་འཁོར་གི་ཡོད་རེད་བསམ་གི་འདུག་ལ། ཀློག་པ་པོ་ཡིན་ནའི་དེ་འདྲའི་གི་འདུ་ཤེས་ཅིག་འཁྱེར་བས་ན་ཨ་ནི་ད་གཟོད་ང་ཚོ་ཅིག་སྤྱི་ཚོགས་དེ་ལ་ལེགས་ཉེས་གཉིས་ཀའི་གི་གྲུབ་བསྡད་ཡོད་པ། ཉེས་པའི་གི་ཆ་ཅིག་སྤེལ་བ་ཡིན་ན་དེ་མ་འོངས་པ་ལ་ལེགས་པའི་ཆ་ལ་འགྱུར་བའི་གི་ཨ་ནི་ཅིག་ག་རེ་ཟ་སྒོ་དེ་མ་སོང་བ་བྱས་པ་ཡིན་པ་དེ་ང་ཚོ་ངོས་ལེན་དེ་འདྲ་ཅིག་ངོས་འཛིན་བྱེད་ཐུབ་པ་ཡིན་ན་ང་ཚོ་ཅིག་རང་བཞིན་གྱི་ཀློག་པ་པོ་དང་ཨ་ནི་གསར་འགོད་པ་གཉིས་བར་གྱི་ཅིག་མཐུད་དེ་མ་སོང་ན་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དྲི་བ་ད་དུང་དྲི་བ་ཁ་ཤས་ཤིག་འདུག་དེ་ལས་ད་ང་ཚོ་དུས་ཚོད་མང་པོ་ཞིག་མེད་དུས། རྣམ་པ་ཚོ་གིས་སྐར་མ་གཉིས་གཉིས་ནང་ལོགས་ལ་དེ་གི་མཇུག་སྡོམ་ཅིག་ར། གཙོ་བོ་དེ་ད་ང་ཚོ་མ་འོངས་པ་གི་བོད་ཀྱི་གསར་འགྱུར་གྱི་བརྒྱུད་ལམ་དེ་ཁ་ཕྱོགས་གང་འདྲ་ཞིག་ལ་འགྲོ་དགོས་ཀྱི་རེད། རྒན་སྐུ་ཞབས་འཇིགས་མེད་ལགས་ཀྱིས་གསུངས་དང་། ད་དང་གསར་ཁང་གཉིས་ཀྱི་ཅིག་འདས་མ་ད་གསུམ་ཞིག་ལག་ལེན་ལ་ང་རེད། དེ་གི་ད་གི་ད་ ད་གསར་ཁང་གཉིས་ཀ་ང་ཚོ་འདི་རེད་བྱས་ནས་ཅིག་འགྱུར་བཅོས་གཏོང་དགོས་ཟེར། ང་ཚོ་ཅང་བཤད་གཏོང་རྒྱུ་དམིགས་བསལ་ཅང་མེད་གི། གཙོ་བོ་ད་དེ་རེད། ཉམས་ཁ་འཛིན་ན་རེད། གཏམ་ཁ་འཛིན་ཡིན་པའི་ཆ་ནས་ད་གཙོ་བོ་འདི་དང་འདི་བོད་ནང་འདི་དང་འདི་ཧ་ཅང་གི་ཅིག་གལ་ཆེན་རང་བཞིན་གི་བརྒྱུད་ལམ་གཉིས་དེ་ལ་ཁག་སོང་ནས་ན་དེ་བློ་འཚབ་ཤོར་བཞིན་འདུག་དེ་མ་འོངས་པ་ཡིན་ན་ར་རེད། ད་ང་ཚོ་དེའི་སྟེང་ལ་ཅིག་ཚང་མ་གི་མཉམ་རུབ་ཀྱི་སྟེང་ནས་ཅིག་དེ་ལ་གདུང་སེམས་མཉམ་སྐྱེད་ཡེད་དགོས་ན་རེད། ཅིག་ང་ཚོས་ཅིག་དེའི་ཕྱོགས་ལ་རྒྱབ་སྐྱོར་བྱས་འདུག་ད་དང་དང་པོ་ང་རང་གི་ར་རིག་གནས་དེའི་སྐད་ཆ་དེ་གོ་ནི་ད་དེ་ང་དེའི་སྐབས་ལ་སྨན་ཁང་ནང་ཉལ་འདུག་འོ་དེ་བྱས་ནས་ད་ཡིན་ན་ར་ད་ཅིག་རང་གི་དེ་ལྟ་ཉན་ད་གློག་བརྙན་ལྟ་ཉན་ད་དེ་ཉན་ཉན་འཛིན་པའི་ཆ་ནས་ཡང་དེ་ད་ང་ཚོ་རྒྱ་ནག་གི་དེ་ལ་ཅིག་དགའ་བསུ་ཤུགས་ཆེན་པོ་བྱས་འདུག་དེ་རང་ཁོངས་ཀྱི་དེར་བྱས་ནས་དགའ་བསུ་བྱས་ནས་ཡང་ཁ་ཤས་མཐོང་སོང་། དེ་ལ་བརྟེན་ནས་ད་ང་རང་གི་དེ་རྩོམ་ཐུང་ཅིག་བྲིས་དེ་འདྲ་བྱས་ཡིན། དེ་ད་མ་འོངས་པ་ན་ནུབ་ཕྱོགས་སུ་ཆི་དེ་རེད་ཟེར་སྐོར་ད་ལས་ང་ཚོ་ཉན་ཁ་འཛིན་ན་རེད། གཏམ་ཁ་འཛིན་ན་རེད། དེའི་ཕྱོགས་སུ་མི་འཛིན་རྒྱུ་དེ་ཧ་ལས་པ་གལ་ཆེན་པོ། གསར་ཁང་གང་དང་གང་ཡིན་ན། དེ་འདྲ་གསར་ཁང་སུ་དང་སུ་ཡིན་ན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ད་འདི་ཨ་རིའི་རླུང་འཕྲིན་ཁང་ཡིན་ན་ར་རེད། ད་ང་ཚོ་དེ་རྩོམ་སྒྲིག་པ་ར་འདི་ན་ཡོད་འདི། ང་ཚོ་བཙན་བྱོལ་གི་གསར་འགོད་པ་དེ་ཚོ་ཕྱོགས་སུ་ད་ཅིག་ག་རེ་ཟེར་དགོས། གསར་འགོད་པ་དེ་ཚོ་བཏང་ན་ངས་ནི་དམིགས་བསལ་གི་ཅིག་དེའི་ཕྱོགས་དང་འདིའི་ཕྱོགས་ཟེར་ད་ཆེ་ཟིག་ཡོད་མ་རེད་བསམ་ངོ་ནས། ཅིག་བལྟས་ཅིག་ང་ཚོ་གནས་ཚུལ་གཙོ་བོ་གི་ཕྱོགས་དེ་བལྟས་ཚེ་ག་དུས་ནས་ང་ཚོ་ཕྱི་ལོགས་ཧད་སྐྱོ་དཔེ་སེམས་ན་གསར་ཁང་སེམས་ན་ཐུབ་གོ་བ་རེད། ད་ལྟ་ང་ཚོ་ཞན་ཆ་ཟིག་ཡིན་གྱི་རེད། འཛིན་མི་ཚད་ཅིག་ཡག་ཕྱོགས་ནས་ད་ཚང་མ་ཨ་ན་མ་ན་བྱས་ནས་འདྲ་མཉམ་གི་སྟེང་ནས་འགྲོ་གོ་ནི་རེད། དེ་འདྲའི་གསར་ཁང་ཚང་མ་དེ་འདྲ་ཟིག་རེད་བསམ་གི། ང་ཚོ་དངོས་གནས་དྲང་མོ་བཤད་ན་ད་ང་ཚོ་ད་ཅིག་ཅིག་ཅིག་ལག་འགྲུབ་སོང་མིག་མིག་ལག་འགྲུབ་སོང་ཉོག་ཞིག་ནས་ད་ཤེའུ་སུ་སྐྱ་ཡི་ཞོག་ན་ང་ཚོ་ཉོག་ཏུ་ཆེ་བ་གི་ཤེའུ་གི་བཙན་བྱོལ་ནང་བཤད་གི་མི་འདུག་དེ་མ་ཡིན་པ་བྱས་ནས་ང་ཚོ་མ་འོངས་པ་ན་ཅིག་གསར་འགྱུར་བརྒྱུད་ལམ་འདི་ད་ཅིག་དངོས་གནས་དམངས་གཙོ་ཀ་བ་བཞི་པ་ཟིག་ངོས་འཛིན་བྱེད་དགོས་པའི་ཆ་ནས་ད་འདི་ནས་ཅིག་ཁིར་གེ་དེ་རང་གཞུང་ཞབས་མི་སྣ་ཟིག་ན་རེད་ཆོག་གི། གྲོས་ཚོགས་མི་སྣ་ཟིག་ན་རེད་ཆོག་གི། ད་ཅིག་གྲྭ་བ་ཟིག་ན་རེད་ཆོག་གི། གྲོང་བ་ཟིག་ན་ཆོག་གི། དགེ་རྒན་ཟིག་ན་ཆོག་གི། དེའི་དེ་ལ་གནད་དོན་ཆོག་གི་གང་ཟིག་ན་ཟེར་གཞུང་གི་ད་དེ་གསར་འགྱུར་བརྒྱུད་ལམ་ཟེར་དེའི་བརྒྱུད་རིམ་དེ་ཅིག་སླེབས་དགོས་ཡིན་ན། ད་གཙང་མ་གཙང་རྐྱང་ཟིག་ཡོང་བ་ད་ཡག་བཙོག་གཉིས་ཆ་དེ་ཡོང་རབས་ཡོད། དེའི་ལས་འགུལ་དེ་སྤེལ་ནས་མཇུག་བར་དུ་ཁིར་གི་ག་ཚོད་ཡོང་ན་ད་ཚང་མ་ཡོང་ཡ་དེ་དཔེ་གལ་ཆེན་པོ་ཅིག་ང་ཚོ་དམངས་གཙོ་རང་དབང་གི་ད་ཅིག་གསར་ཁང་ཟིག་ཡིན་པའི་ཆ་ནས་དེ་དཔེ་གལ་ཆེན་པོ་རེད། ད་ཁ་སང་དེ་རིང་ང་ཚོ་སྤྱི་ཚོགས་དང་རྙོག་དྲ་མ་རབ་དང་རིམ་པ་གི་ད་ཚང་མ་ལག་འགྲུབ་ཆུང་བའི་ད་ལག་འགྲུབ་ཆུང་བ་ད་ཟེར་གི་ནི་དེའི་སྐབས་ཀྱི་གསར་འགྱུར་གནས་སྟངས་ད་ཙི་ག་ཞིག་ཅི་ག་ཡོང་གི་མི་འདུག་དེ་འདྲ་ཟེར་དུ་སོ་ཡིན་ན་ང་ཚོ་གསར་འགྱུར་གྱི་ལམ་ཁ་དེ་ཙེ་ཙེ་ཀྱོག་ཀྱོག་ཆགས་པ་ནི་གནས་སྟངས་དེ་འདྲ་ཟིག་རེད་བསམ་གི། དེ་མ་གཏོགས་རྫུན་མ་ང་དེ་དམིགས་བསལ་གྱི་གསར་ཁང་གཉིས་ཆ་ཡིན་ཅིག་ད་མཇུག་སྡོམ་རྒྱག་གཏོང་རྒྱག་དམིགས་བསལ་མེད་གི། ད་དངོས་གནས་ད་ལྟ་འཛིན་ནོ་རེད། ད་མ་འོངས་པ་ན་དངོས་གནས་འདི་ཡག་པོ་ཟིག་ཡོང་བ་གི་ད་སྨོན་ལམ་འདི་རེ་བ་རྒྱག་གི་ཡོད། དེ་ནས་བོད་དུ་གཞིས་བྱེས་གཉིས་ཆ་གི་འདི་ལྟ་ཉན་ཐུབ་ནི་གསར་ཁང་གཉིས་ཀ་སླར་གསོ་ཡོང་ཐུབ་ལ། ད་ང་རང་ཆབ་སྲིད་བཙོན་པ་ཟིན་པ་བྱས་ན་དེ་ལ་ཅིག་བོད་ནང་ནས་དེ་སྐབས་ནས་ལྟ་ཉན་བྱེད་དེ་ལ་ཅིག་མཉམ་ཞུགས་བྱས་ནས་མཁན་ཟིག་ཡིན་པའི་ཆ་ནས། ད་ཅིག་གཞིས་བྱེས་བོད་རིགས་མང་ཟིག་གི་ཚབ་བྱས་ནས་ཉམས་མཁན་མང་བ་དང་ཉམས་མཁན་དམ་པ་མང་ཟིག་གི་ཚབ་བྱས་ནས་ད་མ་འོངས་པ་ན་ཡག་པོ་ཟིག་མཇུག་སྐྱོང་ཐུབ་ཀྱི་ཡོད་སྨོན་ལམ་དེ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་འཕྲིན་ལས་ལགས། རེད། ད་ལྟ་གསར་ཁང་གཉིས་དེ་སླར་གསོ་ཡོང་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ད་ང་རང་ཆ་ནས་ཆ་བཞག་པ་ཡིན་ན་ངས་དབྱིན་ཇིའི་ཐོག་ལ་གསར་ཁང་དེ་གཉིས་གནད་འགག་ག་ཚད་ཡོད་མེད། བོད་ལ་བོད་མི་བོད་ནང་གི་བོད་མི་ཚོ་ལ་ག་ཚད་ཀྱི་ག་ཚོད་རེད་ཅིག་ཕན་ཐོགས་ཡོད་མེད་ད་དེ་འདྲའི་གི་རྩོམ་སྒྲིག་ཅིག་བྲིས་པ་ཡིན། རྩོམ་སྒྲིག་ཅིག་བྲིས་ནས་ད་ཨ་མི་རི་ཀའི་ད་ལྟ་གསར་ཤོག་དེ་ཚོ་ཁག་ནང་ཅིག་བཏང་བཞག་ཡོད་དུས་ད་ཁོ་ཚོ་པར་སྐྲུན་བྱེད་མི་གང་ཤེས། ད་ལྟ་འདི་ཨ་མི་རི་ཀའི་ནང་ལ་ཡང་གནད་དོན་མང་པོ་ཅིག་གི་ཐོག་ལ་གནད་འགག་ཆེན་པོ་དེ་འདྲ་ཡོད་རེད་བ། བྱས་ཙང་ག་ལ་ཡིན་ནའང་ད་ང་རང་རེ་བ་ལ་ད་ལྟ་ཨ་མི་རི་ཀའི་གསར་ཤོག་Wall Street Journal ཟེར་ཡ་ཅིག་ཡོད་རེད། གནད་འགག་དཔེ་མ་སྲིད་སྐད་གྲགས་ཆེན་པོ་དེ་འདྲ་ཅིག་རེད། བྱས་ཙང་དེ་ཅིག་བཏང་བཞག་ཡོད། ད་དེ་པར་སྐྲུན་བྱས་པ་ཡིན་ན་གལ་ཏེ་མ་བྱས་པ་ཡིན་ན་ཨ་ནི་ཕེ་སི་བུག་སྒང་ལ་དེ་བ་བཞག་ཡིན། ཨ་ནི་ཕེ་སི་བུག་ལ་གཟིགས་རོགས་གནང་། ཨ་ནི་ང་རང་ཆ་ནས་ཆ་བཞག་པ་ཡིན་ན་ད་ང་ཚོ་དེ་ད་ལྟ་ངས་བོད་མི་གཞན་དག་ཚོ་ལ་ཞུས་པ་ཡིན། ད་ང་ཚོ་དེ་གསར་ཁང་དེ་གཉིས་སླར་གསོ་ཡོང་ཡ་ཆེད་དུ་ད་ཨ་མི་རི་ཀའི་ནང་ལ་སོ་སོའི་ག་ཚོད་རེད་ཅིག་གྲོས་ཚོགས་ཀྱི་འཐུས་མི་དེ་ང་ཚོ་དེ་ང་བསྡད་ས་དེ་ཝར་ཇི་ནི་ཡ་རེད། ཨ་ནི་ཝར་ཇི་ནི་ཡ་ཆ་བཞག་ན་ངའི་གྲོས་ཚོགས་འོག་མའི་འཐུས་མི་དང་གྲོས་ཚོགས་གོང་མའི་འཐུས་མི་གཉིས་ཡོད་རེད། འཐུས་མི་དེ་ཚོ་ལ་ཡ་ཨ་ནི་ཕྱག་བྲིས་ཕུལ་དེ་གནད་འགག་ཆེན་པོ་ག་ཚད་ཡིན་མེད་འདུག་སེ་ད་ལས་འགུལ་སྤེལ་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད། བྱས་ཙང་ད་ལྟ་ང་ཚོ་དེ་ཌི་སི་ལ་ICT ཡོད་རེད། དེ་དུས་སྒང་ལ་གྲོས་ཚོགས་ལ་ལས་འགུལ་དེ་འདྲ་སྤེལ་གྱི་ཡོད་རེད། ད་དེ་ཚོ་སྒང་ལ་གྲོས་ཚོགས་འཐུས་མི་ཚོ་ལ་ཡ་དེ་ག་ཟེར་རེད། གསར་ཁང་གཉིས་དབུ་འཛུགས་གནང་ཡ་དེ་གྲོས་ཚོགས་ཀྱིས་གནང་རེད། འགྲོ་སོང་བཏང་ཡ་དེ་གྲོས་ཚོགས་ཀྱིས་གནང་གི་ཡོད་རེད། བྱེད་དུས་སྒང་ལ་གྲོས་ཚོགས་ཀྱི་ལ་སྙན་སེང་ཞུ་ཡ་དང་ལས་འགུལ་སྤེལ་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད། ཨ་ནི་ད་ག་ནང་བཞིན་ང་རང་གིས་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡོད་དེ་ཞུ་ཡ་ཡིན། ཨ་ནི་ད་དེ་འདྲ་རང་བཞིན། ཨ་ནི་མཇུག་མ་སླར་གསོ་ཡོང་བའི་ད་སྨོན་འདུན་དང་རེ་བ་ཡོད། ལགས་སོ། པད་མ་མཚོ་ལགས། ལགས་སོ། ད་ནི་ད་ཅིག་ང་ཚོ་གསར་འགྱུར་ལས་རིགས་ཀྱི་མ་འོངས་པའི་ཁ་ཕྱོགས། ད་དེ་མ་འོངས་པའི་ཁ་ཕྱོགས་དེ་སྤྱིར་བཏང་གི་ད་ཁོ་དམངས་གཙོ་གི་སྤྱི་ཚོགས་ཅིག་གི་ནང་ལ་ཅིག་ང་ཚོ་སྤྱིར་བཏང་གི་ཅིག་གསར་འགྱུར་ལས་རིགས་ཟེར་ཡ་དེ་ང་ཚོ་བོད་པ་ལ་མཚོན་པ་ཡིན་ན་ཅིག་རིག་གནས་གསར་པ་ཟེར་ན་མི་འདུག་ད་ཅིག་ཕྱི་ནས་དར་ཡོང་བ་གི་གང་ལྟར་ཅིག་ང་ཚོ་ཅིག་ལས་རིགས་ཅིག་ཡིན་དུས་དེ་ཅིག་ང་ཚོ་ཐོག་མ་ང་རང་ཚོ་བོད་པ་ལ་ཅིག་ཐུན་མོང་མ་ཡིན་པའི་གི་ཅིག་གསར་འགྱུར་ལས་རིགས་ཀྱི་ལམ་ཁ་དང་ཅིག་འགོ་བཙུགས་ས་ཟེར་ན་མི་འདུག་གང་ལྟར་ལམ་སྲོལ་དེ་དེ་འདྲའི་འདྲ་བོ་ཅིག་ཡོད་རེད། ཨ་ནི་ནུབ་ཕྱོགས་པ་ལ་དེ་འདྲ་ཅིག་ཡོད་རེད་ཟེར་ནས་ང་ཚོ་དེ་འདྲ་ཡོད་མ་རེད། ཅིག་ང་ཚོ་ལས་རིགས་གསར་པ་ཅིག་ཅིག་རེད། ད་གསར་འགོད་རིག་པ་འདྲ་བོ་ཅིག་ཡིན་ན་ད་གསར་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའང་ཁོ་ཅིག་དར་སྔ་ལུགས་ཀྱི་ཐོག་ནས་ང་ཚོ་ལ་དར་བ་དེ་ཨ་ནི་ཅིག་ཁོ་བོད་ནང་འདྲ་བོ་ཅིག་ན་རྒྱ་ནག་གི་ཤུགས་རྐྱེན་ཆེ་བ་དང་ཨ་ནི་ཅིག་བོད་ཕྱི་ལ་ཡིན་ན་ཨ་ནི་ད་དཔེ་བཞག་ན་རྒྱ་གར་ནང་སུ་ཡིན་ན་ད་ཕལ་ཆེར་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་གྱི་འགྲོ་སྟངས་དང་དེ་འདྲའི་སྒང་ནས་ཤུགས་རྐྱེན་མང་ང་ཡོད་ཀྱི་རེད་བསམ་གྱི་འདུག་ང་རང་ག་དུས་ནས་དེ་འདྲ་བསམ་གྱི་ཡོད། ད་རྒྱ་གར་ནང་བསྡད་མཁན་ཅིག་ཡིན་པའི་ཆ་ནས། དེ་བྱེད་དུས་ནས་ཅིག་ད་ང་ཚོ་བོད་ཡིག་གི་ད་ཅིག་གསར་འགྱུར་ད་འགོ་བཙུགས་ནས་ཟེར་ན་མི་འདུག་བྱུང་ནས་ལོ་120ཡས་མས་དེ་འདྲའི་འགྲོ་བསྡད་ཡོད་རེད། ད་འདི་འདྲའི་ཅིག་གི་བརྒྱུད་རིམ་གྱི་ཁྲོད་ནས་ང་ཚོ་ག་ཚོད་ཅིག་བོད་སྐད་ཡིག་གི་གསར་འགྱུར་གྱི་ལས་རིགས་དེ་ག་ཚོད་འཕེལ་རྒྱས་འགྲོ་ཡོད་རེད། མ་འོངས་པ་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་དགོས་ཀྱི་རེད། འགྲོ་ཐུབ་ཀྱི་རེད་ཟེར་དུས་ཨ་ནི་ང་ཚོ་ག་དུས་ཡིན་ནའི་ཅིག་མིག་ནང་ཤར་ཡ་དེ་ནུབ་ཕྱོགས་ཀྱི་ཅིག་གསར་འགྱུར་སྐད་གྲགས་ཆེན་པོ་དེ་ཚོ་དང་ཅིག་གསར་འགྱུར་བརྒྱུད་ལམ་སྐད་གྲགས་ཆེན་པོ་གསར་འགོད་པ་སྐད་གྲགས་ཆེན་པོ་དེ་ཚོ་ང་ཚོ་མིག་དཔེ་རང་བཞིན་གྱིས་ལྟ་འགྲོ་གི་ཡོད་རེད། དེ་བྱེད་དུས་ཨ་ནི་ད་ལྟ་ང་ཚོ་ཅིག་རང་བཞིན་གྱིས་ཅིག་དམངས་གཙོའི་ཀ་བ་བཞི་པ་དང་ལྷག་པར་དུ་བཙན་བྱོལ་ལ་ཡོད་པའི་གི་གསར་འགྱུར་ལས་རིགས་ཁྲོད་ལ་ཡོད་པའི་ད་ཅིག་གསར་འགོད་པ་དང་རྩོམ་སྒྲིག་པ། ད་ཅིག་བརྙན་ལེན་པ་ལ་སོགས་པ་ད་ཅིག་ལས་རིགས་དེ་ལ་ཡོད་པའི་མི་ཅིག་ལ་མཚོན་ན། ཨ་ནི་རང་བཞིན་གྱིས་ད་ལྟ་སོ་སོ་བསམ་བློ་བཏང་ན་ཨོ་ད་ངས་དངོས་གནས་ང་གསར་འགོད་པ་ཅིག་ཡིན་པའི་ཆ་ནས་འགན་དང་ངོ་བོ་གཉིས་ཀ་དེ་དངོས་གནས་ཅིག་ཆ་སྙོམས་ཅིག་དང་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་གོ་བསམ་ཡག་གི་དེ་འདྲའི་གདེང་ཚོད་ཡོད་མ་རེད་བསམ་གྱི་ཡོད། ད་དེ་མེད་དགོས་པའི་རྒྱུ་མཚན་དེ་ཡང་ད་ད་ཅི་ངས་ཞུས་པ་ད་ག་རང་རེད། ཨ་ནི་སོ་སོ་གི་ཐོག་མའི་གི་ད་ང་གསར་འགོད་པ་ཅིག་ངའི་ལས་ཀ་དང་འགན་འདི་ཡིན་ཟེར་ཡ་དེ་བོད་ནང་ཆགས་བསྡད་ཡོད། བོད་ནང་གི་ཉི་མ་རེ་རེ་གི་གནས་ཚུལ་ག་རེ་བྱུང་གི་འདུག་དེ་ང་ཚོ་ལྟ་དགོས་ཡ་ང་ཚོ་འགན་དང་པོ་ཆགས་བསྡད་ཡོད་དུས། མ་འོངས་པ་ལ་ཡ་ཅིག་སོ་སོ་སུ་འདྲ་ཅིག་ཡིན་ནའི་གསར་འགོད་པ་ཅིག་ཨོ་ད་ང་བོད་ནང་གི་གནས་ཚུལ་དངོས་གནས་ཉི་མ་རེ་རེ་ལ་ཛ་དྲག་གནས་ཚུལ་བྱུང་བསྡད་པ་དེ་ཚོ་དངོས་གནས་ང་རྒྱལ་སྤྱི་སྒང་སྐྱེལ་གི་ཡིན། དེ་ངས་ཅིག་ག་རེ་ཟེར་ཅིག་ཤེས་རྟོགས་ཐུབ་པ་ཅིག་བཟོ་གི་ཡིན། འཛམ་བུ་གླིང་གི་རྒྱལ་ཁབ་དང་མི་མང་འཛམ་བུ་གླིང་གི་མི་ཚང་མ་ལ་དེ་ཅིག་ཤེས་སུ་བཅུག་གི་ཡིན་ཟེར། གོ་རྟོགས་སྤེལ་གི་ཡིན་ཟེར། དེ་འདྲའི་གི་ཅིག་བསམ་བློ་ཅིག་ཡོད་རེད། ཡིན་ནའང་འདི་འགན་རེད་ལ། འདི་མ་འོངས་པ་ལ་ཅིག་ང་ཚོ་མུ་མཐུད་ནས་རྒྱ་ནག་གཞུང་གིས་ག་ཚོད་ཀྱི་དམ་དྲག་དང་ཨ་ནི་ཅིག་ཚོད་འཛིན་བྱས་ནས་ང་ཚོ་དེ་རྒྱ་ལས་བརྒལ་མ་ཐུབ་ན་ཡང་ང་ཚོ་དེ་ལ་གདོང་ལེན་དང་འཐབ་རྩོད་བྱེད་པའི་ཐོག་ནས་ཨ་ནི་ང་ཚོ་གི་སོ་སོའི་ལས་འགན་དེ་སྒྲུབ་ཐུབ་ཡག་ཆེད་དུ། ང་ཚོ་གི་ཅིག་མ་འོངས་པ་སོ་སོ་སོ་ཡར་རྒྱས་དང་སོ་སོ་སོ་གི་ཅིག་ལམ་ཁ་ག་བ་ག་ས་ནས་ཐབས་ལམ་འདྲ་མི་འདྲ་འཚོལ་དགོས་ཡ། ཨ་ནི་ལས་རིགས་ཀྱི་ངོ་བོ་ད་ཉི་མ་ཉི་མ་གི་གསར་འགྱུར་གྱི་སྒྲོམ་གཞི་ཡིན་ན་ཡང་ཅིག་ང་ཚོ་ཅིག་ནུབ་ཕྱོགས་ཀྱི་ཅིག་གསར་འགྱུར་སྐད་གྲགས་ཆེན་པོ་གསར་ཁང་སྐད་གྲགས་ཆེན་པོ་དེ་ཚོ་གི་ཅིག་གསར་འགྱུར་གྱི་སྒྲོམ་གཞི་དང་གསར་འགྱུར་དཔེ་བཞག་ན་ཅིག་ཚོགས་འདུ་ཚོགས་པ་ཡིན་ན་དེའི་སྐོར་སྤྱིར་བཏང་གི་ནུབ་ཕྱོགས་ཀྱི་ཅིག་གསར་འགྱུར་དེ་ཚོ་ལྟ་ཡོང་དུས་ཅིག་ཚོགས་འདུ་གི་བརྒྱུད་རིམ་དང་མི་མང་པོ་གི་ཅིག་མིང་དེ་ཚོ་ཅིག་གྲངས་འདྲེན་བྱས་ཏེ་དེ་ཚོ་ཧ་ཅང་གི་ཉུང་ཉུང་རེད་དོ། འདི་ཚོ་རེད་དེ་ད་ང་ཚོ་མ་འོངས་པ་ལ་ཡར་རྒྱས་གཏང་དགོས་ཡ་དང་ཅིག་སོ་སོ་སོ་གི་གསར་འགྱུར་ད་མ་འོངས་པ་ལ་ཡར་རྒྱས་ཀྱི་ཁ་ཕྱོགས་ལ་གཏོང་དགོས་ཡ་དེ་འདྲ་ཅིག་རེད་བསམ་གི་འདུག་ལ། ཨ་ནི་དེའི་ནང་བཞིན་གི་ད་གསར་འགོད་པ་གཅིག་པོ་འབད་བརྩོན་གྱིས་གཅིག་པོ་གི་ཅིག་འགྱུར་བ་དང་ཡར་རྒྱས་བཏང་བ་ཙམ་མ་ཡིན་པ། ཁོ་ཁོར་ཡུག་ཅིག་དགོས་ཀྱི་ཡོད་རེད། ད་འཕག་འཚག་གློད་ས་ཁོར་ཡུག་ཅིག་དགོས་ཀྱི་ཡོད་དུས་ཨ་ནི་དེ་ཡང་ཅིག་ད་རྒྱ་གར་ནང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་ཅིག་གསར་ཁང་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་ཁོ་རང་གསར་ཁང་རང་གི་ངོ་བོའི་ཐོག་ནས་རྒྱ་གར་གྱི་ཅིག་གི་གཞུང་ལ་ཡ་དེབ་སྐྱེལ་བྱས་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ངའི་ཤེས་ཚོད་ལ་དེ་བྱེད་དུས་ནི་ཁོ་ལས་འགན་དང་ལས་ཀ་དེ་གསར་འགྱུར་གྱི་ལས་ཀ་བྱེད་དགོས་རེད། འགན་འཁྱེར་དགོས་རེད། ཡིན་ན་ཡང་དེའི་ཐོབ་ཐང་དང་དེའི་གི་སྲུང་སྐྱོབ་དང་དེའི་གི་ཁྲིམས་ཐོག་གི་འགན་དབང་དེ་ཡང་ཁོ་ཅིག་གནས་སྟངས་གཞན་ཅིག་ཆགས་ཀྱི་ཡོད་དུས་འདི་ཚོ་ཡང་ང་ཚོ་མ་འོངས་པ་ལ་ཡ་ཅིག་ལས་རིགས་འདི་ལ་ཡོང་མཁན་ཡིན་ན་རེད། ཁ་ཐུག་གི་འབྲེལ་བ་ཡོད་མཁན་གྱི་ཨ་ནི་འཛིན་སྐྱོང་སྒྲིག་འཛུགས་འོ་དེ་ཚོ་ཡིན་ན་ཡང་ཅིག་དེའི་སྒང་ལ་བསམ་བློ་ཅིག་བཏང་དགོས་ཡ་ཅིག་དང་དེའི་སྒང་ལ་ཡང་ཅིག་གོམ་པ་མདུན་དུ་སྤོས་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་གསར་འགྱུར་ལས་རིགས་ཀྱི་ཁ་ཕྱོགས་དང་གསར་འགྱུར་ལས་རིགས་ཀྱི་ནུས་པ་དེ་མུ་མཐུད་ནས་ཡར་རྒྱས་གཏོང་ཐུབ་པ་ཅིག་དང་དངོས་གནས་འགན་ཡོད་པ་ནང་བཞིན་གྱི་ཁོར་ཡུག་ཡོད་པ། ཨ་ནི་ཅིག་ཐོབ་ཐང་ཡོད་པ། སྲུང་སྐྱོབ་ཡོད་པ། དེ་འདྲའི་གི་ཅིག་གནས་སྟངས་ཅིག་ང་ཚོ་ཚང་མས་གི་ཡར་རྒྱས་གཏང་དགོས་ས་གི་ཁ་ཕྱོགས་ཅིག་མཐོང་གི་འདུག་ལགས་སོ། ཨ་ནི་དེ་རིང་ང་ཚོའི་གི་གླེང་མོལ་གྱི་ལས་རིམ་འདི་ནང་ལོགས་ལ་ད་བཙན་བྱོལ་ནང་གི་གསར་འགྱུར་གྱི་བརྒྱུད་ལམ་སྤྱི་རེད། ཨ་ནི་གཙོ་བོ་དེ་ད་ལྟ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རླུང་འཕྲིན་ཁང་གི་ད་འདི་གི་གནས་སྟངས། ཨ་ནི་བོད་ཕྱི་ནང་གཉིས་ཀྱི་འབྲེལ་མཐུད་དང་དེ་ཚོ་སྒང་ཕྱག་ལས་ག་རེ་གནང་གི་ཡོད་མེད། ཨ་ནི་མཐའ་མ་དེ་ལོགས་ལ་ཨ་ནི་བཙན་བྱོལ་ནང་གི་ཨ་ནི་གསར་འགྱུར་གྱི་བརྒྱུད་ལམ་ཚོ་གི་མ་འོངས་པའི་ཁ་ཕྱོགས་དེ་ག་འདྲ་ཆགས་ཡོད་མེད། དེ་འདྲའི་གི་བརྗོད་གཞི་མང་པོ་ཅིག་སྒང་ལོགས་ལ་དེ་རིང་བཀའ་མོལ་ལྷུག་པོ་བྱུང་སོང་། ཨ་ནི་རྒན་འཕྲིན་ལས་སྙན་གྲགས་ལགས་རེད། པད་མ་མཚོ་ལགས། ཨ་ནི་ཨ་དཀོན་འཇིགས་མེད་ལགས། ཨ་ནི་མཉམ་ཞུགས་གནང་བྱས་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ་ཚང་མ། ཐུགས་རྗེ་གནང་། གོ་སྐབས་གནང་། ཐུགས་རྗེ་གནང་།